VOT ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་ངག་དབང་བྱང་ཆུབ་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟའི་ཆར་རྒྱ་གར་ལྷོ་ཕྱོགས་མོན་གྷོ་ནང་དུ་རྟེན་གཞི་བྱས་པའི་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་དུ་སྐུ་བཞུགས་མཛད་བཞིན་ཡོད་པའི་དུས་སྐབས་དང་བསྟུན་ནས། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་ལ། རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་གདན་ས་གསུམ་བར་གྱི་འབྲེལ་བ་རེད། ལྷག་པར་དུ་འབྲས་སྤུངས་དང་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་མེད་ཐོག་ལ་ཡ། རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་བསྟན་འཛིན་ཕན་བདེ་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། སྐུ་ཞབས་བསྟན་འཛིན་ཕན་བདེ་ལགས་ཀྱི་ངོས་ནས་ད་ལྟ་ཕྱི་ལོ་2025ཟླ་བ་6པའི་གི་ཚེས་25གི་ཉིན་མོ་དེ་ལ་ཡ་ད་ལྟ་རྒྱལ་དབང་ལུགས་གཉིས་ཀྱི་འཕྲིན་ལས་དང་དགའ་ལྡན་ཕོ་བྲང་གི་ལོ་རྒྱུས་ཅེས་པའི་ཕྱག་དེབ་ཅིག་བརྩམས་ཡོད་པ་རེད། སྐུ་ཞབས་ཕན་བདེ་ལགས་ཐོག་མར་ང་ཚོའི་ལས་རིམ་ཐོག་ཕེབས་པར་དགའ་བསུ་ཞུ་གི་ཡིན། ངེད་ཀྱི་དྲི་བ་དང་པོ་དེ་འདི་ཆགས་ཀྱི་འདུག་ད་ཉེ་བའི་ཆར་ལ་ཡ་ད་ལྟ་2025གི་ཕྱི་ཟླ་12ཀྱི་ཚེས་24ཉིན་དེ་ལ་ཡ་ད་ལྟ་འབྲས་སྤུངས་བླ་སྤྱིའི་གི་ཚོམས་ཆེན་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རྗེ་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པའི་གདན་ཁྲི་ལ་ཡ་དུ་མངའ་གསོལ་མཛད་ཡོད་རེད་ལ། འདི་དང་འབྲེལ་ནས་ཨ་ནི་རྩ་བའི་རྒྱལ་དབང་སྐུ་ཕྲེང་ན་རིམ་དང་ཨ་ནི་ཡང་འབྲས་སྤུངས་ཁྲི་པ་གི་ཁྲི་པ་གནང་ཚུལ་ཞིག་འདུག་ལ། འདིའི་གི་རྒྱབ་ལྗོངས་རེད། ཨ་ནི་ལོ་རྒྱུས་རེད། ཨ་ནི་འདིའི་ཐོག་ནས་ངོ་སྤྲོད་ཅིག་དང་། ཨ་ནི་འདི་ཡང་དུས་རབས་དུས་སྐབས་དུས་སྐབས་ལ་དཔག་པའི་ཡང་འགྱུར་བ་ག་འདྲ་འགྲོ་བ་ཅིག་ཕྱིན་ཡོད་ན་འདི། ལགས་སོ། ཐོག་མར་འདི་རླུང་འཕྲིན་དང་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ཡང་འཚམས་འདྲི་ཞུ་ཡ་བྱས། ད་འདི་སྤྱི་བཏང་གི་ད་ལྟ་ག་རེ་ཟ། རྒྱལ་བ་སྐུ་ཕྲེང་རིམ་བྱོན་དང་འབྲེལ་བའི་ད་ཅིག་འབྲས་སྤུངས་ཀྱི་ད་ལྟ་འདི་ཡོད་ར་ག་རེ་ཟ། ཁྲི་པ་གནང་ཡ་ཅིག་ད་འདི་ད་སྤྱི་བཏང་གི་ཅིག་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་ད་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པའི་གི་ཞབས་འདེགས་སྒྲུབ་མཁན་གྱི་ནང་ད་ཅིག་གཙོ་བོ་ཅིག་ཆགས་ཀྱི་ཡོད་རེད་པ། ད་དེ་ཡིན་དུས་ཙམ་པ་ད་ཐོག་མར་ཅིག་རི་བོ་དགེ་ལུགས་པའི་བསྟན་པའི་ནང་ལོགས་ལ་ཅིག་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཅིག་ག་རེ་ཟེར་ད་དགོངས་པ་གཞན་དོན་དུ་གཤེགས་པའི་རྗེས་ནས་ཅིག་ད་ཁྲི་པའི་གི་ལམ་ལུགས་བྱུང་བ་རེད་པ། དེ་ཡིན་དུས་ཙམ་པ་སྤྱི་བཏང་གི་བོད་ཀྱི་ད་སྔ་མོ་གི་ཅིག་བོད་བརྒྱུད་ནང་བསྟན་གྱི་ནང་ལོགས་ལ་ཡ་ད་གདུང་རྒྱུད་ཀྱི་ལམ་ལུགས་ཟེར་ད་ཁྲི་པའི་ལམ་ལུགས་དེ་འདྲའི་ལམ་ལུགས་ཁ་ཤས་ཅིག་ཡོད་རེད་པ། ད་དེ་ཡིན་དུས་ཙམ་པ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ནས་མར་བརྒྱུད་པའི་ད་ཅིག་ལམ་ལུགས་དེ་ད་ཅིག་རི་བོ་དགེ་ལུགས་པའི་ནང་ལོགས་ལ་ཡ་ཁྲི་པའི་ལམ་སྲོལ་དེ་འདི་གང་འཕེལ་ཡ་ཅིག་དེ་འདྲ་ཅིག་བྱུང་བ་རེད་པ་ལ། ད་དེ་ཡིན་དུས་ཙམ་པ་ད་ཐོག་མར་ཅིག་རྗེ་རིན་པོ་ཆེ་དགོངས་པ་གཞན་དོན་དུ་གཤེགས་པའི་རྗེས་ནས་ད་ཅིག་རྒྱལ་ཚབ་རིན་པོ་ཆེ་ནས་ཡར་དགའ་ལྡན་ཁྲི་པ་མངའ་གསོལ་ནས་བྱས་ནས་ད་དེ་ཁྲི་པའི་ལམ་ལུགས་བྱས། ད་དེ་ནས་ཨ་ནི་ཅིག་སེ་ར་འབྲས་སྤུངས་དགའ་ལྡན་ཨ་ནི་ག་ས་ད་ལྟ་དེ་བཀྲ་ཤིས་ལྷུན་པོ་དང་བཅས་པ་ཚང་མ་ལོགས་ལ་ཡ་ད་ཅིག་སོ་སོ་གི་གདན་ས་འཛིན་མཁན་གྱི་ཨ་ནི་ཁྲི་པའི་ལམ་སྲོལ་ད་གའི་སྒང་ནས་ཡང་འདུག་འཕེལ་བ་དེ་འདྲ་ཅིག་བྱས། ད་དེ་ནས་ད་ག་ཚོད་རེད། ཅིག་ད་ཅིག་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་སེ་འབྲས་ཀྱི་ཁྲི་པ་གནང་ཡ་དེ། ད་ཅིག་ཐོག་མར་དེ་ཅིག་རྒྱལ་དབང་དགེ་འདུན་གྲུབ་པའི་ཡང་སྲིད་ཨ་ནི་ཅིག་དགེ་འདུན་རྒྱ་མཚོ་ད་ཅིག་འབྲས་སྤུངས་ཚུར་ཕེབས། དེ་ལ་ཡ་ཐུགས་མཉེས་གནང་ནས་ཨ་ནི་དེ་ནས་ཅིག་ག་ས་ད་ཅིག་ཞུ་བ་ད་ཅིག་དབུས་ཕྱོགས་ལ་ཡང་མཛད་པ་འཕྲིན་ལས་རྒྱས་པོ་ཆགས། དེའི་ཐོག་ནས་ཨ་ནི་ཅིག་ཕག་གྲུ་གི་གཞུང་ས་དང་ཨ་ནི་ཅིག་འབྲས་སྤུངས་ཀྱི་ད་སྤྱི་ཟུར་ཟེར་དེ་འདྲའི་ཐུན་མོང་གི་ཐོག་ནས་ད་སྐབས་དེ་དུས་སྤྱིར་བཏང་སེ་འབྲས་ཀྱི་ཁྲི་པ་དེ་ཚོ་ད་གཞུང་བསྐོས་རེད་པ། གཞུང་ནས་བསྐོ་བཞག་བྱས་ཅིག་ཁྲི་པ་དེ་ཡིན་དུས་ཙམ་པ་ཨ་ནི་ཕག་གྲུ་གཞུང་དང་ཐོག་ནས་ད་ཅིག་འབྲས་སྤུངས་ཀྱི་ཁྲི་པ་ལ་མངའ་གསོལ་ཡ་དང་ཨ་ནི་སེ་རའི་ཁྲི་པ་མངའ་གསོལ་ཡ་ད་དེ་ཚོ་དེ་ཚོ་བྱས་ནས་རིམ་པས་བྱུང་བ་རེད་པ་ལ། ལགས་སེ། ད་རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་ད་འབྲས་སྤུངས་བར་ལ་ཡ་གླེང་མོལ་མ་ཞུས་པའི་སྔོན་དེ་ལ་ཨ་ནི་རྒྱལ་མཆོག་སྐུ་ཕྲེང་ད་དང་པོ་རྒྱལ་དབང་དགེ་འདུན་གྲུབ་པ་དང་ཨ་ནི་རྒྱལ་མཆོག་སྐུ་ཕྲེང་གཉིས་པ་རྒྱལ་དབང་དགེ་འདུན་རྒྱ་མཚོ་ཡོད་རེད་པ་ལ། རྒྱལ་དབང་དགེ་འདུན་རྒྱ་མཚོ་ད་དགེ་འདུན་གྲུབ་པའི་གི་སྐུ་སྐྱེ་ལ་ཡ་ངོས་འཛིན་མཛད་བྱས་ཨ་ནི་གཙང་དེ་འདྲ་བཀྲ་ཤིས་ལྷུན་པོ་ལ་ཡ་དེ་འདྲའི་ཞུ་དེ་འདྲའི་གི་བར་གྱི་གནས་སྟངས་གནས་ཚུལ་ཞུ་རོགས་ལ་དེ་ཅིག་ངོ་སྤྲོད་ཞིག་གནང་ན། སྐབས་དེ་དུས་ཡང་ཆབ་སྲིད་ཀྱི་འཕོ་འགྱུར་དང་དེ་འདྲའི་གི་ཐོག་ནས། ལགས་སོ། ད་འདི་སྤྱི་བཏང་གི་ཅིག་རྒྱལ་བ་དགེ་འདུན་གྲུབ་པ་ལ་ཆ་བཞག་པ་ཡིན་ན་ད་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་སྲས་ཀྱི་ཐུ་བོ་གྲས་ཀྱི་ད་ཅིག་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་འདྲ་ཅིག་ཆགས་ཀྱི་རེད་པ། ད་འདི་སྤྱི་བཏང་གི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ཨ་ནི་ཅིག་ཐུགས་སྲས་ཀྱི་ནང་ལོགས་ལ་ད་ཅིག་དེ་འདྲའི་གི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་བྱུང་བ་རེད་དེ། ད་དེའི་ནང་ལོགས་ནས་ཨ་ནི་ཅིག་རྗེ་དགེ་འདུན་གྲུབ་པ་ཅིག་ད་ག་རེ་ཟེར་རང་ཚོ་ཞེ་ས་མ་སོང་ན་དེ་ཡང་འབུར་དུ་འདྲ་བོ་ཐོན་དགོས་ཡ་ཅིག་ཡོད་རེད་པ། ད་དེ་ལ་ཡང་རྒྱུ་རྐྱེན་འདྲ་བོ་ཡང་ཁ་ཤས་ཅིག་ཡོད་རེད། ལགས་སོ། དཔེར་ན་ཅིག་ད་ཅིག་སྤྱི་བཏང་གི་ད་ཀུན་སློང་དང་དེ་འདྲའི་གི་ཐོག་ནས་ད་ཅིག་མདོ་སྔགས་རིག་གནས་དང་བཅས་པ་ལ་ཡ་ད་ཅིག་མཁས་པ་དེ་འདྲའི་གི་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ཨ་ནི་ག་རེ་ཟེར་བསྟན་པའི་ནང་ལོགས་ལ་ད་ཅིག་སློབ་མའི་ནང་ལོགས་ལ་དེ་འདྲའི་གི་སྐྱེས་བུ་དམ་པ་མང་པོ་ཡོད་རེད། དེ་ཡིན་ནའི་ད་གི་རྗེ་དགེ་འདུན་གྲུབ་པ་འདྲ་བོ་ཆ་བཞག་པ་ཡིན་ན་ད་ཅིག་རྗེ་རང་ཉིད་ཀྱི་ཐུགས་བསྐྱེད་སྨོན་ལམ་དང་དེ་འདྲ་དང་འབྲེལ་བའི་ཐོག་ནས་ད་སྐབས་དེ་དུས་ཨ་ནི་ཅིག་རི་བོ་དགེ་ལུགས་པའི་གི་ད་རྗེ་རིན་པོ་ཆེ་སྐུ་གཤེགས་པའི་རྗེས་ནས་མར་བྱས་ནས་རི་བོ་དགེ་ལུགས་པའི་བསྟན་པའི་ནང་ལོགས་ལ་ཡ་ད་ཅིག་བསྟན་པའི་ཐུགས་འགན་བཞེས་མཁན་གཙོ་བོ་གྲས་ལ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་འདི་སྤྱི་བཏང་གི་ཅིག་སྐུ་གཟུགས་འཕྲོད་བཞེས་དང་དེ་འདྲའི་ཆ་ནས་ཡིན་པའི་ནས་ལས་རྗེ་དགེ་འདུན་གྲུབ་པ་འདི་ཨ་ནི་ཅིག་སྐུ་ཚེ་རིང་པོ་ཞིག་བཞུགས། ཨ་ནི་ཅིག་དགུང་ལོ་84་ཙམ་ནས་བཞུགས་རེད་བ་ལ། འདིའི་ནང་ལོགས་ལ་ཡ་ཅིག་ཡང་སྐུ་གཟུགས་ཅིག་གཅོང་རྐྱེན་དང་དེ་འདྲའི་གས་མ་ཡིན་པ་བྱས་བྱས་མཛད་པ་འཕྲིན་ལས་དཔེ་རྒྱས་པོ་བྱས་ནས། ཨ་ནི་དེ་འདྲའི་འཆད་ཉན་རྒྱ་ཆེན་པོ་གནང་ཡ་དང་དེ་འདྲའི་གི་ཨ་ནི་གདན་ས་ཕྱག་བཏབ་དེ་འདྲའི་བྱེད་དུས་པ་རྗེ་རིན་པོ་ཆེ་གི་བསྟན་པ་ལ་ཡ་ཞབས་འདེགས་སྒྲུབ་ཡ་ད་ཅིག་འབུར་དུ་ཐོན་པ་འདྲ་བོ་དེ་འདྲའི་ཅིག་མཛད་པ་བསྐྱངས་ཐུབ་པ་བྱུང་། ད་དེ་འདྲ་ཡིན་དུས་པ་རྗེ་དགེ་འདུན་གྲུབ་པའི་སྐུ་ཚེ་སྨད་ལ་ཡ་ཅིག་རི་བོ་དགེ་ལུགས་པའི་གི་ད་དབུས་དང་གཙང་ག་པར་ཡིན་པ་ཡིན་ན་ལས་ཅིག་རྗེ་དགེ་འདུན་གྲུབ་པའི་གི་དངོས་སློབ་ཚོས་གི་ནི་བསྟན་པ་འཛིན་ཡག་གི་དུས་སྐབས་དེ་འདྲའི་འདྲ་བོ་ཅིག་གི་དུས་སྐབས་ཅིག་བྱུང་རེད་བ། ད་དེ་ཡིན་དུས་པ་སྐབས་དེ་དུས་དུ་བ་ད་དགའ་ལྡན་ཁྲི་པ་བསྐོ་བཞག་བྱེད་ཕྱོགས་ཡན་ཆད་ནས་ཅིག་ད་རྗེ་དགེ་འདུན་གྲུབ་པ་ལ་ད་ཅིག་བཀའ་འདྲི་ཞུ་དགོངས་སྐོར་ཞུ་དགོས་ཡ་ད་དེ་འདྲའི་གི་དུས་སྐབས་བྱུང་། ད་ཅིག་ཆོས་ཕྱོགས་ནས་དགོངས་པ་བཞེས་པ་ཡིན་ན་ད་ཅིག་རྟེན་འབྲེལ་ཟེར་བ་རེད། ད་དེ་འདྲའི་ཕྱོགས་ནས་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ད་ཅིག་རྗེ་ག་ཚོད་རྗེ་དགེ་འདུན་གྲུབ་པ་ད་ཅིག་དབུས་ལ་ཡ་སློབ་གཉེར་ལ་ཕེབས་ནས་ཐོག་མ་དེ་ལ་ཡ་ད་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་དེ་དུས་ཕག་གྲུ་གི་ད་སྡེ་སྲིད་དགོན་པ་གྲགས་པ་རྒྱལ་མཚན་དེ་གཉིས་མཆོད་ཡོན་ལྷན་ཅིག་ལ་ཡ་ད་ལྟ་བཀྲ་ཤིས་རྡོ་ཁ་ཟེར་ས་ཆ་དེ་ལ་ཡ་གདན་འཛོམས་ཅིག་བཞུགས་བསྡད་པའི་སྐབས་ལ་ཡ་ནི་མཆོད་ཡོན་ལྷན་རྒྱས་ལ་ཡ་མཇལ་འཕྲད་བྱུང་། སྐབས་དེ་དུས་རྗེ་རིན་པོ་ཆེའི་སྐུ་མདུན་ནས་ཆོས་འབྲེལ་ཐོག་མ་བྱུང་ནས། དེའི་སྐབས་དེ་རྗེ་རིན་པོ་ཆེ་གི་ཐུགས་དགྱེས་ཚོར་ཆེན་པོའི་སྒོ་ནས་ནི་ཅིག་ང་ཚོ་ཐང་རྒོད་དེ་འདྲ་ཅིག་ད་མ་འོངས་པ་འདུལ་བའི་གི་བསྟན་པ་འཛིན་མཁན་ད་དེ་འདྲའི་གི་ཐོག་ལ་ཡ་མཛད་པ་སྤེལ་ཡ་ཆེད་དུ་ཐང་རྒོད་དེ་འདྲ་ཅིག་གསོལ་རས་གནང་བ་རེད། དེའི་གཞུག་ལ་ཡང་ཅིག་སློབ་གཉེར་དེ་འདྲ་ཅིག་སྐྱོང་བའི་སྐབས་ལ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡང་བསྐྱར་ཡང་དངུལ་སྲན་ཅིག་རྗེ་དགེ་འདུན་གྲུབ་པ་དེ་འདྲ་གསོལ་རས་གནང་། ད་དེ་ཅིག་ད་དངོས་སློབ་ཚོའི་ནང་ལོགས་ལ་ཡ་ཅིག་ག་ཚོད་རེད། རྟེན་འབྲེལ་ཅིག་གི་ཞུ་ཅི་རེད། རྗེ་རིན་པོ་ཆེའི་དགོངས་པའི་ཐོག་ལ་གང་ཡིན་ཟེར་ན། ད་གཞུག་གུ་དགའ་ལྡན་ཆོས་འབྱུང་དང་དེ་ཚོ་ནང་ག་རེ་གསལ་དགོས་རེད་ཟེར་ན་ནི། སྐབས་དེ་དུས་ཙམ་པ་རྗེ་རིན་པོ་ཆེ་གི་ཐུགས་དགོངས་ལ་ནི་བསྟན་པའི་དབུ་འདི་རྒྱལ་ཚབ་དར་མ་རིན་ཆེན་ལ་གཏད་པ་གནང་། བསྟན་པའི་ལུས་ཨ་ནི་རྗེ་དགེ་འདུན་གྲུབ་པ་ལ་གཏད་པ་གནང་བ་རེད། དེ་འདྲ་བྱས་ན་ད་སྤྱིར་བཏང་གི་རྒྱལ་ཚབ་རིན་པོ་ཆེ་ལ་ཡ་ད་ཅིག་གི་པཎ་ཞྭ་གསོལ་རས་གནང་དེ་འདྲ་ཅིག་བྱུང་འདུག་བ། དེ་ཡིན་དུས་ཙམ་པ་ད་ཅིག་གི་རྒྱལ་ཚབ་རིན་པོ་ཆེ་ཁྲི་ལ་ཕེབས་ཡས་དེ་འདྲ་བྱས་ན་ད་རྗེ་རིན་པོ་ཆེ་སྡོམ་པ་མྱོང་བ་ཡིན་ན། སྤྱི་ཡོངས་ཆ་ནས་རི་བོ་དགེ་ལུགས་པའི་བསྟན་པ་འདི་ཨ་ནི་དགའ་ལྡན་ཕོ་བྲང་དང་ད་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ཐོག་ནས་འདུག་སེ་བྱས་ནས་ད་ཅིག་བསྟན་པ་འཛིན་སྐྱོང་གནང་ཡ་དེ་འདྲའི་ཅིག་གི་ད་འཕྲིན་ལས་སྤེལ་ཡ་ཅིག་དེ་འདྲ་བྱུང་བ་རེད་བ་ལ། དེ་འདྲ་ཡིན་དུས་ཙམ་པ་ཐོག་མ་ནས་དེ་འདྲ་ཅིག་གི་དབུ་ཚུགས། ད་དེ་ནས་ཨ་ནི་ཅིག་རྗེ་དགེ་འདུན་གྲུབ་པ་དེ་ཨ་ནི་ད་ཅིག་ཐུགས་བསྐྱེད་གཞན་དང་མི་འདྲ་བ་ད་ཅིག་དག་པའི་ཞིང་ལ་ཕེབས་བསམ་པ་མེད། ཨ་ནི་ཅིག་མ་དག་པའི་ཞིང་ལ་ཨ་ནི་སེམས་ཅན་གྱི་དོན་བྱས་ནས་དེ་འདྲ་ཅིག་བསྡད་རྒྱུ་བྱུང་ན་བསམ་པ་ཅིག་ཡོད་ཟེར་བྱས་ནས། དེ་འདྲའི་གི་ཐུགས་བསྐྱེད་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་རང་བཞིན་གྱི་སྐུའི་ཡང་སྲིད་ཕེབས་ཡ་ད་དེ་འདྲའི་ཐོག་ལ་ཡ་ད་ཅིག་ག་ཚོད་ད་དེ་འདྲའི་གི་ཐུགས་བསྐྱེད་ཡོད་བསྡད་པ། དེ་འདྲའི་ཟེར་ཆ་ཨ་ནི་དེ་འདྲའི་གི་དུས་སྐབས་ཅིག་ལ་ཡ་ད་ཅིག་རྗེ་དགེ་འདུན་གྲུབ་པ་ཨ་ནི་1474་ལོ་དུ་བ་དགོངས་པ་བཞེས་པ་རེད་བ་ལ། དེ་བཞེས་དུས་ཙམ་པ་ད་དེ་ནས་ཨ་ནི་ལོ་གཅིག་གཉིས་ཀྱི་ནང་ཚུད་ལ་ཡ། ཨ་ནི་ཅིག་གི་གཙང་རྟ་ནག་ལ་ཡ་ད་དེ་འདྲ་སྐབས་དེ་དུས་སྤྱིར་བཏང་གི་རི་བོ་དགེ་ལྡན་པའི་གི་བསྟན་པ་སྤྱི་དང་ལྷག་པར་བཀྲ་ཤིས་ལྷུན་པོ་ལ་ཡ་དེ་རྗེ་དགེ་འདུན་གྲུབ་པ་དགོངས་པ་བཞེས་པའི་རྗེས་ལ་ཁྲི་འཛིན་ལམ་ལུགས་བྱས་ནས་ཕེབས་པ་མ་གཏོགས་དེ་ལས་ཅིག་སྤྲུལ་སྐུ་ངོས་འཛིན་བྱས་ད་དེ་འདྲའི་ལམ་སྲོལ་དེ་ཡོད་མ་རེད་བ་ལ། ད་དེ་ཡིན་དུས་ཙམ་པ་ད་རི་བོ་དགེ་ལུགས་པའི་ནང་ལོགས་ལ་ཡ་སྤྲུལ་སྐུ་ངོས་འཛིན་ཞུ་བའི་གི་དེ་འདྲའི་གི་གནས་ཚུལ་བྱུང་ཡོད་མ་རེད། ཨ་ནི་དེ་ལྷག་པར་དུ་བཀྲ་ཤིས་ལྷུན་པོ་ལ་དེ་འདྲའི་གི་རྗེ་དགེ་འདུན་གྲུབ་པའི་སྤྲུལ་སྐུ་ཅིག་ངོས་འཛིན་ཞུས་ནས་དེ་འདྲའི་ཞུ་ཡ་དེ་འདྲའི་གི་ཐོག་མའི་ཆར་དེ་འདྲའི་གི་དེ་གྲ་སྒྲིག་དུ་མ་སོང་ན་གལ་ཡོད་མ་རེད་བ། ད་ཡིན་པ་ཡིན་ནའི་ལས་སྤྲུལ་སྐུ་དེ་རྟ་ནག་ལ་ཡ་ཨ་ནི་ཅིག་ཁྱེའུ་ངོ་མཚར་ཅན་ཅིག་བྱུང་། ཨ་ནི་དེའི་སྒང་ལ་ཡ་ཕེ་ཁོ་རང་གི་ཅིག་དངོས་གནས་རྗེས་དྲན་གྱི་ཐོག་ནས་ཅིག་དེ་འདྲའི་གི་ཨ་ནི་བཀྲ་ཤིས་ལྷུན་པོ་ཟེར་ཡ་ད་དེ་འདྲའི་གི་མཐོང་ཐོས་མེད་པའི་གི་ཅིག་ད་མི་དེ་འདྲའི་གི་ཨ་ནི་ཅིག་མིང་སྨོས་ཡ་ཟེར་འདྲ་ད་དེ་འདྲའི་མང་པོ་ཅིག་ངོ་མཚར་ཅན་མང་པོ་ཅིག་བྱུང་རྗེས་ཆུང་ཆུང་སྐབས་ནས་དེ་ནས་ཡར་ཡར་དགུང་ལོ་ཆེར་ཆེར་ཕེབས་དུས་ཙམ་པ་ཨ་ནི་དེ་འདྲའི་གི་ཅིག་ང་བཀྲ་ཤིས་ལྷུན་པོ་ལ་འགྲོ་གི་ཡོད་གསུང་ཡ་ཟེར་འདྲ་ད་དེ་འདྲའི་གི་རྟགས་དང་མཚན་མ་ངོ་མཚར་ཅན་མང་པོ་བྱུང་བ། དེ་འདྲའི་ཐོག་ནས་གཙང་ད་གཙང་རྟ་ནག་ད་དེ་འདྲའི་གཙང་ཡན་ལ་ཡ་ད་ཅིག་པཎ་ཆེན་དགེ་འདུན་གྲུབ་པའི་གི་ད་ཅིག་ག་རེ་ཟེར་དགོས་རེད། ཅིག་ཡང་སྲིད་ཡིན་ས་རེད་ཟེར་ཡ་གི་གྲགས་པ་བྱུང་། ད་དེ་འདྲའི་དུས་སྐབས་ལ་སྤྱིར་བཏང་བཀྲ་ཤིས་ལྷུན་པོ་ལ་ཡ་ད་ལྟ་གྲྭ་ཚང་མང་པོ་ཡོད་པའི་ནང་ནས་ཐོས་བསམ་གླིང་གྲྭ་ཚང་གི་ད་མཁན་པོ་ད་ལྟ་རྗེ་དགེ་འདུན་གྲུབ་པའི་དངོས་སློབ་ད་དེ་དུས་ད་ལྟ་ ཀུན་མཁྱེན་ཆོས་འབྱོར་དཔལ་བཟང་ཞུ་ཡ་ཞིག་འདུག་བ། ཨ་ནི་ཁོ་རང་ལ་ཡ་ད་ལྟ་དེ་འདྲའི་གི་དགོང་དག་ཅིག་ལ་ཡ་མཚན་ནམ་ཅིག་ལ་ཡ་ད་ཨ་ནི་རྗེ་དགེ་འདུན་གྲུབ་པའི་གི་ཨ་ནི་སྤྲུལ་སྐུ་ཨ་ནི་བརྒྱ་རྩ་བརྒྱད་དེ་འདྲ་ཅིག་ཡོད་པ་བྱས། དྲ་མིག་དེ་འདྲ་རེ་རེ་ནང་སྤྲུལ་སྐུ་རེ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 ་ཡོད་དེ་འགྱོ་བྱས། ཨ་ནི་དབུས་ཀྱི་དྲ་མིག་དེ་ལ་ཡ་ཨ་ནི་རྗེ་དགེ་འདུན་གྲུབ་པའི་སྐུ་སྐྱེ་རེད་ཟེར་ཡ་གི་ཨ་ནི་ཅིག་ཁྱེའུ་ཨ་ནི་ལྕང་ལོ་ཅན་དེ་འདྲའི་ངོ་མཚར་ཅན་ཅིག་ཡོད་པ་དེ་ལ་ཡ་ཕྱག་དང་མཆོད་པ་བྱས་པ་དེ་འདྲའི་དགོང་དག་མཚན་ནམ་ཅིག་བྱུང་འདུག་བ། དེ་འདྲ་བྱུང་བའི་སྐབས་ལ་ཨ་ནི་ཅིག་སྤྲུལ་སྐུ་ཐུབ་དབང་མཐོང་ལྡན་ཟེར་དེ་ཅིག་རེད་ཟེར་བྱས་ནས་ཨ་ནི་དེ་ལ་ཡ་ཕྱག་དང་མཆོད་པ་བྱེད་པའི་གི་མཚན་ནམ་དེ་འདྲ་བྱུང་བའི་སྐབས་ལ་ཡ་ཨ་ནི་ཁོ་རང་གི་ད་དེ་ཡ་མཚན་ག་རེ་ཡིན་ན་བསམ་བསྡད་པའི་སྐབས་སང་ཉིན་ཏག་ཏག་རྟ་ནག་ནས་ཚུར་ཨ་ནི་ཅིག་དགེ་བཤེས་ཚོགས་གཉིས་ཟེར་ཅིག་ཚུར་སླེབས་འདུག་བ། དེའི་གི་ཨ་ནི་ཁོ་རང་སྙན་སེང་ཞུས་འདུག་བ། ཕ་གིར་རྟ་ནག་ལ་ཅིག་དགེ་འདུན་གྲུབ་པའི་གི་ད་སྐུ་སྐྱེ་རེད་ཤག་བསམ་ཡག་གི་དེ་འདྲའི་གི་ཁྱེའུ་ངོ་མཚར་ཅན་ཅིག་འདུག་དེ་འདྲ་བྱེད་དུས་མ་ད་ཁོ་ན་ད་ག་རང་ལ་ཡ་པས་ད་ཅིག་དགེ་འདུན་གྲུབ་པའི་སྐུ་སྐྱེ་རང་རེད་ཟེར་ནས་ནི་དེ་དུས། བདག་གི་བླ་མ་ག་ས་སྤྲུལ་སྐུ་ཐུབ་དབང་མཐོང་ལྡན་ཞབས་ཀྱི་པདྨོ་དྲུང་དུ་བྱས་ནས་ཡི་གེ་ཕྱག་བྲིས་དེ་འདྲའི་ཕུལ་བ་གནང་དེ་འདྲ་བྱས་ཐོག་ད་དེ་འདྲའི་ཐོག་ནས་གྲགས་པ་བྱུང་དུས་པ་ཨ་ནི་བཀྲ་ཤིས་ལྷུན་པོའི་གི་ད་ཅིག་དགེ་འདུན་གྲུབ་པའི་གི་ད་གསོལ་དཔོན་སྒྲོལ་མ་ད་སྒྲོལ་མ་ཞུ་ཡ་དང་ཨ་ནི་དེ་ནས་ད་བཀྲ་ཤིས་ལྷུན་པོ་གི་ལས་སྣེ་ཁ་ཤས་ཅིག་དེ་བ་ག་ལ་ཡ་ཨ་ནི་དེ་ལ་ཁྱེའུ་དེ་ངོ་མཚར་ཅན་དེ་ལ་ད་ཅིག་གཟིགས་ག་ཕེབས་འདུག་ལ། དེ་འདྲ་ཕེབས་པའི་སྐབས་ལ་ཨ་ནི་ཅིག་ཞབས་གྲས་ཚོ་ཐུགས་མ་མཁྱེན་ཡ་འདྲ་བོ་དང་དེ་འདྲའི་གི་གནས་ཚུལ་མང་པོ་བྱུང་། ཚང་མ་ལོ་ཅིག་བཀའ་བརྒྱུད་ཟུང་འབྲེལ་འདྲ་བོ་བྱུང་རྗེས་ད་ཡིན་པ་ཡིན་ནའི་སྐབས་དེ་དུས་དེ་འདྲའི་སྤྲུལ་སྐུ་ངོས་འཛིན་དང་དེ་འདྲའི་གས་མ་གནང་ནས་ཚུར་རང་འཇགས་ཕེབས་ནས་ད་དེ་ནས་ལོ་ཁ་ཤས་བཞུགས་རེད། དེའི་རྗེས་ལ་དགུང་ལོ་7-8་ཐོག་ཕེབས་དུས་ཙམ་པ་ནི་བཀྲ་ཤིས་ལྷུན་པོ་ལ་ཡབ་དང་ལྷན་དུ་ཅིག་གནས་མཇལ་དེ་འདྲ་ཕེབས་པའི་སྐབས་ལ་ཡི་ད་དཔེར་ན་དེ་ཅིག་དགེ་འདུན་གྲུབ་པའི་གི་ད་ཅིག་སྐུ་རྗེས་དང་དེ་འདྲའི་མང་པོ་ཅིག་ངོས་འཛིན་ཐུབ་ཡ། ཨ་ནི་དེ་འདྲ་བྱེད་དུས་ཙམ་པ་ད་དཔེ་སྤྲུལ་སྐུ་ཡིན་པ་ད་ཅིག་གི་སུ་གཅིག་ལ་ཡ་ཅིག་ག་ཚོད་རེད། དེ་འདྲའི་གི་དོགས་པ་གས་མ་བྱུང་ནས་དཔེ་རྩོད་མེད་ཡོངས་གྲགས་ཀྱི་ཐོག་ནས་དེ་འདྲའི་གི་ངོ་མཚར་ཅན་བྱུང་བ་ཡིན་ཙང་ཨ་ནི་ད་བཀྲ་ཤིས་ལྷུན་པོ་ལས་སྣེ་ཚོ་བཀའ་འཁྲོལ་གནང་རྗེས་ཨ་ནི་ཅིག་དགེ་འདུན་གྲུབ་པའི་ཡང་སྲིད་ད་བཀྲ་ཤིས་ལྷུན་པོ་ལ་ཚུར་གདན་འདྲེན་ཞུ་ཡ་བྱས། སྐབས་དེ་དུས་བཀྲ་ཤིས་ལྷུན་པོ་ད་ལྟ་ཁྲི་པ་ད་ལྟ་དེ་པཎ་ཆེན་ལུང་རིགས་རྒྱ་མཚོ་ཞུ་ཡ་དེ་རེད་བ། གསུམ་པ་དེ། ནོ། པཎ་ཆེན་ལུང་རིགས་རྒྱ་མཚོས་ཁྲི་པ་གནང་ནས་ད་སྤྲུལ་སྐུ་ཚུར་འདྲེན་ད་1484་རེ་82་རེ་གཅིག་ལ་ད་གདན་འདྲེན་ཞུས་རེད། བཀྲ་ཤིས་ལྷུན་པོ་ཚུར་ད་གདན་འདྲེན་ཞུས་ནས་ཁྲི་འདོན་གནང་དུ་ཕྱིན་བྱུང་། འདི་སེ། ད་འདིའི་རྗེས་ལ་རྒྱལ་དབང་ཡོན་ཏན་རྒྱ་མཚོ་ད་བཀྲ་ཤིས་ལྷུན་པོ་ལ་བཞུགས་བྱས་ཨ་ནི་ཕྱིས་སུ་ཡང་ད་ལྟ་དབུས་ཕྱོགས་ལ་ཕེབས་ཀྱི་ལོ་རྒྱུས་ཤིག་འདུག་ལ། ལགས། སྐབས་དེ་དུས་ཡང་ཅིག་ད་ལྟ་སེ་ར་ཁྲི་པ་སེ་ར་ཆོས་རྗེ་དང་འབྲས་སྤུངས་ཆོས་རྗེ་སྐབས་དེ་དུས་ཀྱི་དགའ་ལྡན་ཁྲི་ཆེན་རྣམ་པ་ཚོས་ཀྱི་ཡང་གདན་ཞུ་དབུས་ལ་ཡང་ཚུར་ཕེབས་ཡ་གི་གདན་ཞུ་གནང་ཡ་གི་དེ་འདྲའི་གི་ལོ་རྒྱུས་ཅིག་མཇལ་གྱི་འདུག་ཡང་ཁ་གསལ། ད་ལྟ་བཀྲ་ཤིས་ལྷུན་པོ་ལ་ཡང་བཞུགས་བཟོད་མ་བདེ་བ་དེ་འདྲའི་གི་གནས་སྟངས་བྱུང་བའི་གི་ཡང་དེ་འདྲ་ཅིག་གསུང་གི་འདུག་དེ་ཅིག་ངོ་སྤྲོད་ཞིག་གནང་ན། ནོ། ད་ཅི་སྤྲུལ་སྐུ་ཅིག་བཀྲ་ཤིས་ལྷུན་པོ་ལ་ཡང་གདན་འདྲེན་ཞུས་ཚར་བའི་རྗེས་ལ་ད་གནས་ཚུལ་དེ་ཅིག་བྱུང་ཡོད་རེད་བ། ད་འདི་གཙོ་བོ་ཅིག་ག་རེ་ཆགས་དགོས་རེད་ཟེར་ན་སྐབས་དེ་དུས་ཙམ་པ་ད་དབྱར་ཁ་ད་དྲུག་པ་ཚེས་བཞི་ལ་ཡ་སྤྲུལ་སྐུ་འབྲས་སྤུངས་ཁ་ས་བཀྲ་ཤིས་ལྷུན་པོ་ལ་གདན་འདྲེན་ཞུ་ཁྲི་འདོན་གནང་རེད། སྟོན་ཁ་དེ་ལ་ཡ་ད་ལྟ་ད་ཁྲི་པ་བརྗེ་པོ་བརྒྱབ་པ་རེད་བ། སྐབས་དེ་དུས་ཙམ་པ་པཎ་ཆེན་ལུང་རིགས་རྒྱ་མཚོའི་ཐུགས་དགོངས་ལ་པཎ་ཆེན་ཁོ་རང་ཁྲི་བཤོལ་ཚར་བའི་རྗེས་ལ་ཨ་ནི་ཁྲི་སྤྲུལ་སྐུ་ལ་ཡ་ཕུལ་ཡག་གི་དེ་འདྲའི་དགོངས་པ་ཡོད་པ་འདྲ་འདུག་ད་ཡིན་ནའི་ད་བཀྲ་ཤིས་ལྷུན་པོའི་ལས་སྣེ་ནང་ལོགས་ལ་ཡ་ད་ཅིག་དེ་འདྲའི་ད་ལྟ་སྤྲུལ་སྐུ་དགུང་ལོ་གཞོན་གཞོན་རེད། དེ་འདྲའི་ཐོག་ནས་ཁྲི་ཕུལ་ན་འགྲིག་དང་མ་འགྲིག་དེ་འདྲའི་ཐོག་ལ་བཀའ་མོལ་མང་པོ་ཅིག་བྱུང་། ཨ་ནི་བྱུང་དུས་བྱུང་བའི་རྗེས་ལ་ད་པཎ་ཆེན་ལུང་རིགས་རྒྱ་མཚོས་ཨ་ནི་ཁྲི་བཤོལ་ནས་རི་ཁྲོད་ལ་ཕེབས་བཞག་རེད། རི་ཁྲོད་ལ་ཕེབས་ནས་དེ་ལ་ཡ་ཁྲི་སུ་བསྐོ་མ་བསྐོ་དེ་འདྲའི་ཐོག་ལ་ཡ་ཁ་སོ་དེ་འདྲའི་གི་གནང་མི་འདུག་བ། ཨ་ནི་ཏོག་ཙམ་དགོངས་པ་འགལ་བའི་ཟིན་འདྲ་བྱུང་ཡོད་ས་རེད། ཨ་ནི་དེ་ནས་ཨ་ནི་ཅིག་བཀྲ་ཤིས་ལྷུན་པོ་ལས་སྣེ་ཚོས་བཀའ་འཁྲོལ་གནང་ནས་ད་ཅིག་པཎ་ཆེན་ཡེ་ཤེས་རྩེ་མོ་ཞུ་ཡ་དེ་ཨ་ནི་བཀྲ་ཤིས་ལྷུན་པོ་ཁྲི་ལ་སྟོན་ཁ་ལ་ཡ་ཨ་ནི་བཀྲ་ཤིས་ལྷུན་པོ་ཁྲི་ལ་ཕེབས་པ་རེད། ཨ་ནི་དེ་ད་ག་ས་བཀྲ་ཤིས་ལྷུན་པོའི་ཁྲི་ལ་ཕེབས་ཏེ་རྒྱལ་བ་དགེ་འདུན་རྒྱ་མཚོ་ད་ཅིག་པཎ་ཆེན་ལུང་རིགས་ག་ས་པཎ་ཆེན་ཡེ་ཤེས་རྩེ་མོའི་ཞབས་ལ་གཏུགས་ནས་ཨ་ནི་ཅིག་ད་ཐོག་མའི་ཆ་ལ་ཡ་ཐུགས་ཉིད་ཚང་མ་དེ་ནས་གསན་བཞེས་གནང་རེད་བ་ལ། ད་དེ་ག་ས་པཎ་ཆེན་ཡེ་ཤེས་རྩེ་མོ་ཆ་བཞག་ན་ཅིག་དགེ་འདུན་གྲུབ་པའི་སྐུ་ཚེ་སྨད་ཀྱི་དངོས་སློབ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ཐོག་མའི་ཆ་ལ་ཐུགས་ཉིད་གནང་ཡ་ད་དེ་འདྲ་བྱོས། ད་བཀྲ་ཤིས་ལྷུན་པོ་ལ་ད་ཅིག་ག་ས་རེད། ང་ཚོ་དགེ་ལུགས་ཀྱི་ཆོས་ལུགས་ཀྱི་ནང་ལོགས་ལ་ཡ་ད་སྤྲུལ་སྐུའི་ལམ་སྲོལ་དང་ད་ཅིག་ཁྲི་པའི་ལམ་སྲོལ་གདོང་ཐུག་འདྲ་བོ་རྒྱག་ཡ་ཅིག་ཡོད་རེད་པ། ད་འདི་ཐོག་མ་དེ་ད་བཀྲ་ཤིས་ལྷུན་པོ་བྱུང་རེད་པ་ལ། ཨ་ནི་བཀྲ་ཤིས་ལྷུན་པོ་ལ་ད་ཁྲི་འཛིན་ལམ་ལུགས་དེ་དང་ཨ་ནི་སྤྲུལ་སྐུའི་ལམ་ལུགས་གསར་པ་འདུག་སེ་ཕྱིན་ཆགས་ཡིན་དུས་ཙམ་པ་ད་དེའི་བར་མཚམས་ལ་ཨ་ནི་ཡང་གནས་ཚུལ་འདྲ་བོ་དེ་བྱུང་ཡོད་རེད་པ། མཐུན་མ་མཐུན། ད་དེ་ག་རེ་ཆགས་ཡོད་རེད་ཟེར་ན། སྤྲུལ་སྐུ་གི་ལམ་སྲོལ་དེ་ད་སྤྲུལ་སྐུ་དེ་འདྲའི་གི་ཚད་མ་ངོས་འཛིན་བྱུང་ནས་ཨ་ནི་ཅིག་བཀྲ་ཤིས་ལྷུན་པོ་གདན་འདྲེན་ཞུས་ཚར་བའི་རྗེས་ལ་བཀྲ་ཤིས་ལྷུན་པོ་གྲྭ་མང་གི་ཐོག་ནས་ད་ སྤྲུལ་སྐུ་ལ་ཡ་ཅིག་ད་དེ་འདྲའི་གི་ངོས་འཛིན་དང་ཅིག་དད་གུས་བྱས་འབྱོར་བ་འདི་ཧང་སང་ཡ་གི་ད་ཅིག་གཞི་རྒྱ་ཆེན་པོ་ཆགས་བྱས། ད་དཔེར་ན་སྐབས་དེ་དུས་ཙམ་པ་ཤོད་སྲོལ་ལ་ཡ་བཀྲ་ཤིས་ལྷུན་པོ་གི་ཤག་ཚང་ཅིག་ནང་ལོགས་ལ་ཡ་མར་གསར་པ་ཅིག་བྱུང་པ་ཡིན་ན་དེ་གི་ཇ་བཟོས་བྱས་ཇ་ཕུད་དང་པོ་ཕ་གི་སྤྲུལ་སྐུ་དགེ་འདུན་རྒྱ་མཚོ་ལ་རྒྱག་ག་འགྲོ་གི་རེད། གྲྭ་ཚང་དེ་གི་གྲྭ་ཤག་དེ་གི་གྲྭ་པ་དེ་ཚོས་དེ་འདྲས་ཀྱི་བྱེད་སྟངས་བྱུང་པ་ཡིན་ཙང་། ཨ་ནི་ཅིག་ཁྲི་འཛིན་ལམ་ལུགས་དེ་རང་བཞིན་གྱིས་དེ་ཉམས་ཆག་འདྲ་བོ་ཕྱིན་བྱས་མཐོང་འདྲ་བོ་ཅིག་མར་འཇགས། དེ་འདྲ་ཡིན་པའི་སྐབས་ལ་ད་ཁྲི་པའི་གི་ཨ་ནི་ཁྲི་པ་གསར་པ་རེད་བ། ཨ་ནི་ཁྲི་པའི་གི་ད་ཅིག་ད་ཉེ་གནས་ཞབས་ཕྱི་ཚོ་དང་དེ་འདྲའི་ཐོག་ནས་ད་ཏོག་ཙམ་ག་ཚོད་ད་མཐོང་སྣང་འདྲ་བོ་ཡག་པོ་མ་བྱུང་། འདི་འདྲའི་གི་གནས་ཚུལ་ཅིག་བྱུང་ཡོད་རེད། ད་དེ་ནས་1492དུ་བ་ཅིག་ལ་ཡིན་པ་ཡོད་ཕལ་ཆེར། ཨ་ནི་ཅིག་གནས་རྙིང་གི་ད་ཚོགས་མཆོད་ཆེན་མོ་ཟེར་ཚུགས་ཡོད་ཟེར་བ། གཙང་གནས་རྙིང་དེ། དེ་ལ་ཡ་ད་གནས་རྙིང་ཞབས་དྲུང་གི་ནམ་རྒྱུན་ཅིག་བཀྲ་ཤིས་ལྷུན་པོ་གི་ད་ཁྲི་པ་དེ་ཕེབས་ཀྱི་ཡོད་ས་རེད། ཨ་ནི་ཁྲི་པ་གདན་འདྲེན་ཞུས། སྤྲུལ་སྐུ་གདན་འདྲེན་ཞུས། ཨ་ནི་གདན་འདྲེན་ཞུས་རྗེས་ཨ་ནི་ཕ་གི་གནས་རྙིང་གི་གོ་སྐུ་དང་ཚོགས་མཆོད་ཆེན་མོ་དེ་འདྲ་ཚོགས་པའི་སྐབས་ལ་ཡ། ཨ་ནི་དུས་རྒྱུན་དེ་ཅིག་གཙང་གི་མི་མང་མང་པོ་ཞེ་པོ་ཅིག་དད་ལྡན་མང་ཚོགས་མང་པོ་ཞེ་པོ་འཛོམས་རྗེས། ཨ་ནི་བཀྲ་ཤིས་ལྷུན་པོའི་ཁྲི་པ་ལ་མཇལ་ཁ་ཞུ་ཡ་དང་གནས་རྙིང་གོ་སྐུ་མཇལ་ཡ་དང་དེ་འདྲ་གི་ལམ་སྲོལ་ཅིག་ཡོད་འདྲ་འདུག་བ། ད་དེའི་སྐབས་ལ་ཡ་ད་དུས་རྒྱུན་ནང་བཞིན་གྱི་ཅིག་ཨ་ནི་ཕ་གི་ཁྲི་པ་མཇལ་ཁ་བཏང་ཕྱོགས་དང་དེ་འདྲའི་ཐོག་ལ་ཡ་ད་ནི་ཅིག་བཀྲ་ཤིས་ལྷུན་པོའི་ད་ཆོས་ཁྲིམས་དགེ་བསྐོས་དང་དེ་ཚོ་གི་ཨ་ནི་སང་ཉིན་མཇལ་ཁ་བཏང་ཕྱོགས་དེ་འདྲ་དེ་འདྲ་ཡིན་ཟེར་ནས་གྲ་སྒྲིག་མང་པོ་བྱས་པ་རེད་ད་དབུ་ལ། ཨ་ནི་ཅིག་གིས་ནས་སྤྲུལ་སྐུ་དེ་འདྲ་མཇལ་གི་རེད་བསམ་པ་དང་དེ་འདྲ་གི་སུ་གཅིག་ལ་དེ་འདྲ་མེད་པ་འདྲ། དེ་ནས་སྤྲུལ་སྐུ་དགེ་འདུན་རྒྱ་མཚོ་དེ་ལ་ཡང་དབུ་གུར་གྱོན་ནས་ཕར་ཕྱོགས་དེ་ལ་ཕེབས་ཡོད་ཟེར་བ། སང་ཉིན་དངོས་སུ་དེ་གོ་སྐུ་མཇལ་ཁ་གནང་དེ་འདྲ་བྱེད་པའི་སྐབས་ལ་མི་ཚང་མས་ཀྱིས་བཀྲ་ཤིས་ལྷུན་པོའི་ཁྲི་པ་མཇལ་མཁན་དང་ཨ་ནི་ཅིག་གོ་སྐུ་མཇལ་མཁན་མེད་པ་བྱས་བྱས་ཚང་མ་ལོག་པའི་པཎ་ཆེན་དགེ་འདུན་གྲུབ་པའི་གི་སྤྲུལ་སྐུ་མཇལ་ཁ་འགྲོ་གི་ཡིན་ཟེར་ནས་ཕ་གི་ལ་འཚང་ཁ་བརྒྱབ། ད་སྐབས་དེ་དུས་ཕ་གིར་འཚང་ཁ་ཞེ་པོ་བརྒྱབ་བྱས་ནས་ཕ་གི་ཁ་ས་བཀྲ་ཤིས་ལྷུན་པོའི་ཁྲི་པ་མཇལ་ཁ་བཏང་ཡིན་ཟེར་ནས་དེ་ཚོ་ལས་ཀ་མེད་པ་ཟེར་ནས་ཆགས་བྱས་ཚང་མ་ཕ་གི་ལ་རོགས་པ་བྱེད་ག་འགྲོ་དགོས་ཤག་དེ་འདྲའི་གི་གནས་ཚུལ་བྱུང་རེད། དེ་འདྲའི་སྐབས་ད་དེ་འདྲའི་གི་སྤྲུལ་སྐུ་ཆེ་མཐོང་ཞེ་པོ་བྱུང་བ་ཡིན་ན་ད་ཕ་གི་ཅིག་པཎ་ཆེན་ཡེ་ཤེས་རྩེ་མོ་ནི་ཉེ་གནས་དང་དེ་ཚོ་བྱས་ད་ཅིག་ཐུགས་མ་རངས་པ་ཟེར་ནས་བྱས་བྱས་ད་ག་རང་ནས་ཨ་ནི་པཎ་ཆེན་ཡེ་ཤེས་རྩེ་མོ་བཀྲ་ཤིས་ལྷུན་པོ་ལ་མ་ཕེབས་བྱས་ཨ་ནི་ཁོ་ཚོ་གི་ད་ལྟ་དེ་ཁོ་རང་རི་ཁྲོད་ཀྱི་དགོན་པ་ཅིག་ཟེར་བ་དེ་ལ་གདན་འདྲེན་ཞུས་བཞག་འདུག་བ། དེ་ནས་ཞུ་བ་ད། བཀྲ་ཤིས་ལྷུན་པོ་ལ་ཡང་ནི་པཎ་ཆེན་ཡེ་ཤེས་རྩེ་མོ་ཆོས་ཚུལ་ཆིབས་བསྒྱུར་གནང་མི་འདུག་ག་ནས་ག་འདྲ་ཡིན་ན་ཟེར་དོན་པ་ད་དེ་བས་དེའི་སྐབས་དེ་དེ་མཐོང་ཆོས་ཡག་པོ་བྱུང་མེད་ས་རེད་ཟེར་ནས་ཨ་ནི་ལས་སྣེ་ཚོ་གིས་པཎ་ཆེན་རིན་པོ་ཆེ་པཎ་ཆེན་ཡེ་ཤེས་རྩེ་མོ་ཚུར་གདན་འདྲེན་ཞུས་བྱས་ནས་ད་དེའི་གཞུག་ནས་ཨ་ནི་ཅིག་གི་རྒྱལ་བ་དགེ་འདུན་རྒྱ་མཚོ་གི་ཐུགས་མཉེས་དང་དེ་འདྲའི་ཐོག་ལ་ཡང་ཨ་ནི་གཟིགས་ཕྱོགས་དེ་བྱུང་བ་རེད། པཎ་ཆེན་རང་གི་ཐོག་ནས་ལ་གཟིགས་ཕྱོགས་དེ་ཡོད་པའི་ཟིན་བྲིས་ཤིག་འདུག་ད་དེ་འདྲའི་གི་ད་ཅིག་ག་མང་དུ་མ་སོང་ན་དེ་ག་ས་ག་ལ་ཁྱབ་འགྲོ་རོགས་ལ་དེ་འདྲ་བྱས་པའི་སྐབས་ན་དབུས་ཕྱོགས་ལ་ཡང་སྐབས་དེ་དུས་ད་སེ་འབྲས་ཀྱི་བླ་མ་ལས་སྣེ་ཚོ་ཡིན་ནའི་རེད། མང་ཆེ་ཅིག་རྒྱལ་བ་དགེ་འདུན་གྲུབ་པའི་གི་སློབ་མ་ཆགས་བསྡད་ཡོད་དུས་ཙམ་པ་ཨ་ནི་སྐབས་དེ་དུས་ཀྱི་དགའ་ལྡན་ཁྲི་པ་རྗེ་སྨོན་ལམ་དཔལ་ཕ་ནས་ཕྱག་བྲིས་བཏང་ནས་ཨ་ནི་དབུས་ལ་ཚུར་ཕེབས་ཤོག་དེ་འདྲའི་གི་ཐོག་མ་ནས་ཨ་ནི་བཀྲ་ཤིས་ལྷུན་པོ་གི་སྤྱི་ཟུར་ལ་ཕྱག་བྲིས་ཕུལ། ཨ་ནི་དེ་འདྲ་བྱས་ནས་ད་སྤྲུལ་སྐུ་ཚུར་ཕེབས་ན་ཡག་པོ་འདུག་དབུས་ཕྱོགས་ཚུར་དེ་འདྲ་བྱས་དང་ཡིན་པ་ཡིན་ན་འདི་དུས་ལམ་སང་ཕེབས་ཡོད་མ་རེད། ད་ཡིན་པ་ཡིན་ན་ཅིག་པཎ་ཆེན་རིན་པོ་ཆེ་ཡ་ཅིག་ད་ཅིག་དགོངས་ཕྱོགས་བྱུང་ཡོད་ན་ད་ཅིག་ག་ཚོད་ད་དགོངས་འགལ་མ་བྱུང་ཡག་ད་དེ་འདྲ་གི་སྙན་སེང་ཞུས་དེ་འདྲ་ག་འདྲ་བྱས་པ་ད་ཉེ་གནས་ཚོའི་ཐོག་ནས་དགོངས་པ་བཏང་གི་མེད་ཟེར་བ། ཨ་ནི་དེ་ནས་ད་ཕྱག་མཛོད་ཚོ་ད་བཀའ་འཁྲོལ་གནང་ནས་དབུས་ལ་ཚུར་ཕེབས་ཡ་དེ་ད་ཕྱི་ལོ་1494ལོ་ལ་ཕེབས་རེད་བ། ལགས་སེ། དེ་རྗེས་ལ་ཡ་ད་ལྟ་ད་རྒྱལ་དབང་དགེ་འདུན་རྒྱ་མཚོ་ད་ལྟ་དབུས་ལ་ཕེབས་ནས་འབྲས་སྤུངས་ནང་ལ་ཡ་ཨ་ནི་བསླབ་པ་སློབ་གཉེར་མཛད་སྲོལ་ཞིག་འདུག་དེ་འབྲས་སྤུངས་དང་ཅིག་འཕྲད་སྟངས་དེ་ག་འདྲས་ཆགས་བསྡད་ཡོད་ན། ད་འདི་དབུས་ལ་ཚུར་ཕེབས་ནས་ཐོག་མར་ད་སྐབས་དེ་དུས་ཀྱི་འབྲས་སྤུངས་ཁྲི་པ་ད་ལྟ་དེ་ག་ས་འཇམ་དབྱངས་ལེགས་པ་ཆོས་འབྱོར་ཟེར་ཞུ་ཡ་དེ་རེད། ཕལ་ཆེར་ཁྲི་པ་བརྒྱད་པ་ཡིན་ན་ཅིག་རེད། འབྲས་སྤུངས་ཀྱི་དེའི་གི་ད་ཅིག་སྤྲུལ་སྐུ་ཚུར་གདན་འདྲེན་ཞུ་གནང་ཡ་དང་དེ་ནས་ཅིག་སྤྲུལ་སྐུ་ཕེབས་བསུ་ལ་ཡིན་པ་ཡིན་ན་ལས་ཅིག་ད་འབྲས་སྤུངས་ཀྱི་ཁྲི་པ་ཁོ་རང་རང་པད་མ་རྡོ་རྗེ་གཞུང་ནང་ཕེབས་ནས་སྤྲུལ་སྐུ་ལ་ཕེབས་བསུ་གནང་བྱས་འབྲས་སྤུངས་ལ་གདན་འདྲེན་ཞུ། སྐབས་དེ་དུས་རྗེ་དགེ་འདུན་རྒྱ་མཚོ་གི་ཐུགས་དགོངས་ལ་ཐོག་མ་ནས་བཀྲ་ཤིས་ལྷུན་པོ་ཡོད་དུས་ནས་ད་ལྟ་པཎ་ཆེན་ལེགས་པ་ག་ས་དེ་འཇམ་དབྱངས་ལེགས་པ་ཆོས་འབྱོར་གྱིས་ལྗགས་རྩོམ་གནང་བའི་གི་ཚད་མ་དང་དབུ་མ་དེ་འདྲ་ལ་ཅིག་ཐུགས་སྣང་དང་གསན་བཞེས་ཡོད་བསྡད་པ་བྱས། དེ་འདྲའི་ཐོག་ནས་ལ་ཅིག་ཆོས་འབྲེལ་ཞུས་ན་བསམ་པ་དེ་འདྲའི་ཐུགས་དགོངས་ཡོད་པ་འདྲ། དེ་འདྲའི་ཐོག་ནས་ད་ཅིག་འབྲས་སྤུངས་ལ་ཡ་ཨ་ནི་འཇམ་དབྱངས་ལེགས་པ་ཆོས་འབྱོར་གྱིས་གདན་འདྲེན་ཞུས་ནས་ཨ་ནི་འབྲས་སྤུངས་རང་ལ་བཞུགས་ན་མཉེས་ཀྱི་རེད་ཟེར་ནས་ད་འབྲས་སྤུངས་རང་ལ་ཡ་བཞུགས་གདན་འཇགས་དེ་བྱས། སྐབས་དེ་དུས་ཙམ་པ་ད་རྟེན་འབྲེལ་འདྲ་བོ་ག་རེ་བྱུང་རེད་ཟེར་ན་དཔེ་འབྲས་སྤུངས་ལ་ཡ་དཔེར་ན་ ཆིབས་བསྒྱུར་གནང་པའི་སྐབས་ལ་འབྲས་སྤུངས་ཁྲི་པ་ཁོ་རང་པའི་འབྲས་སྤུངས་རྡོ་གཅལ་མར་ཕེབས་ནས་ནི་ཕེབས་བསུ་གནང་ཡ། དེ་ནས་གཞུག་གུ་སེ་ར་ལ་གནས་གཟིགས་ཕེབས་པའི་སྐབས་ལ་ཡ་ཨ་ནི་སེ་རའི་གི་ད་ལྟ་ཁྲི་པ་ད་ལྟ་དེ་ག་ས། སེ་རའི་ཁྲི་པ་དེ་རྗེ་དཔལ་འབྱོར་ལྷུན་གྲུབ་ཟེར་ཞུ། ཁོ་རང་གིས་ད་དེ་ག་ཚོད་རེད། སང་ཉིན་སྤྲུལ་སྐུ་ཕེབས་ཡིན་ན་དེའི་ནུབ་དེ་མཚན་ལམ་ལ་ཡ་དཔེ་ཉི་མ་ཆེན་པོ་ཞེ་པོ་ཅིག་དེ་འདྲ་ཤར་ནས་དུ་ཚུར་ད་སེ་རའི་ཕྱོགས་ལ་ཚུར་དེ་འདྲ་གི་ཞལ་གཟིགས་ཡོད་པ་དེ་འདྲ་དེ་བྱུང་། བྱས་ཙང་ནི་དཔེ་སྤྲུལ་སྐུ་དེ་ལ་ཡ་ཕེབས་པ་དེ་ཞེ་པོ་ཅིག་གི་དེ་རྟེན་འབྲེལ་བཟང་པོ་བྱུང་ཟེར་ནས་ཨ་ནི། ག་ཚོད་རེད་ད་ཅིག་སྤྲུལ་སྐུ་ཁྲི་ཐོག་ལ་ཡང་མངའ་གསོལ་ཞུ་ཡ་ད་ཨ་ནི་སྐབས་དེ་དུས་ཨ་ནི་ཆོས་འབྲེལ་གནང་ཡ་ད་དེ་འདྲ་བྱས་འདུག་བ། ཨ་ནི་དེའི་གི་ལོ་གི་དགུན་ཁ་དེ་ལ་ཡ་ད་ལྟ་དགའ་ལྡན་ལྔ་མཆོད་དང་འབྲེལ་བའི་ཐོག་ནས་ཨ་ནི་དགའ་ལྡན་ལ་གནས་གཟིགས་ཕེབས་པ་རེད། ཨ་ནི་སྐབས་དེ་དུས་ཙམ་པ་རྦད་དེ་དགའ་ལྡན་ལ་གནས་གཟིགས་ཕེབས་པའི་སྐབས་ལ་དེ་ནི་རྦད་དེ་དགའ་ལྡན་ཁྲི་རིན་པོ་ཆེ་དང་དེ་ཚོ་གིས་དཔེ་ཕེབས་བསུ་གནང་ནས་ཨ་ནི་ཁྲི། སྐབས་དེ་དུས་ཀྱི་དགའ་ལྡན་ཁྲི་པ་ད་ཁྲི་ཐོག་ཕལ་ཆེར་10་པ་དེ་རྗེ་ཆོས་ཀྱི་སེང་གེ་ཟེར་དེ་ཡིན་པ་ཡོད། དེ་འདྲའི་སྐབས་ལ་ཨ་ནི་དཔེ་ངའི་དགེ་ལུགས་པ་ལ་ད་ཨ་ནི་ཁྱེད་ལས་ལྷག་པའི་མགྲོན་པོ་མེད་ཟེར་བྱས་ནས་དེ་འདྲ་གི་ཕེབས་བསུ་ཞུས་ཡིན་ཙང་ཨ་ནི་རི་བོ་དགེ་ལུགས་པའི་གི་ད་གདན་ས་སེ་འབྲས་དགེ་གསུམ་གྱི་དཀྱིལ་འཁོར་ནང་ལོགས་ལ་ཡ་སྐབས་དེ་དུས་ཀྱི་སྤྲུལ་སྐུ་གི་ངོས་འཛིན་དང་ཆེ་མཐོང་མཐོང་ཆོས་ཞེས་པ་ད་དེ་རྦད་དེ་ཧ་ལས་པའི་གི་ད་ཅིག་བློ་ཡུལ་དུ་མ་ཤོང་བ་ཅིག་སྐབས་དེ་དུས་ཕག་གྲུ་གཞུང་ཡིན་ནའི་བློ་ཡུལ་དུ་མ་ཤོང་ཡ་ཅིག་དང་བཀྲ་ཤིས་ལྷུན་པོ་ཡིན་ནའི་བློ་ཡུལ་དུ་མ་ཤོང་ཡ་ཅིག་ཡོད་རེད་བ། ད་འདི་འདྲའི་གི་གནས་ཚུལ་བྱུང་། དེ་འདྲའི་གི་ཐོག་ནས་ཨ་ནི་འབྲས་སྤུངས་རང་ལ་ཐུགས་མཉེས་གནང་ནས་བཞུགས་རེད་བ། ད་ཐུགས་མཉེས་བྱས་ཙང་འབྲས་སྤུངས་ན་ཨ་ནི་དེ་ནས་ཕྱིས་སུ་ད་ལྟ་ཡང་རྗེ་དགེ་འདུན་གྲུབ་པའི་གི་དངོས་སློབ་པཎ་ཆེན་ཕྱོགས་ལས་འོད་ཟེར་ཞུ་ཡ་ཅིག་རྩེད་ཐང་པཎ་ཆེན་ཞུ་ཡ་ཅིག་ཁོ་རང་གིས་ད་སྔ་མོ་རྗེ་དགེ་འདུན་གྲུབ་པའི་གི་དེ་འདྲའི་གི་ཨ་ནི་ཅིག་ལུང་བསྟན་དང་མངགས་བྱ་ཡོད། སྤྲུལ་སྐུ་བདག་པོ་རྒྱག་དགོས་ཡ་གི་དེ་འདྲ་ཡིན་དུས་འཕྲིན་ལས་སྤེལ་ཡ་ཆེད་དུ་ཨ་ནི་ལྷོ་ཁ་དང་དུ་བ་ག་ས་ག་ལ་གདན་འདྲེན་ཞུས་ནས་ཨ་ནི་སྤྲུལ་སྐུའི་མཛད་པ་འཕྲིན་ལས་སྤེལ་ཡ་ལ་ཡ་སྐབས་དེ་དུས་ཀྱི་རྗེ་དགེ་འདུན་གྲུབ་པའི་ཨ་ནི་ཅིག་སྐུ་ཚེ་སྨད་ཀྱི་དངོས་སློབ་ཚོས་ཀྱི་ད་ཞབས་འདེགས་ཧ་ལས་པ་སྒྲུབ་པ་གནང་བྱས་དེ་འདྲའི་གི་མཛད་པ་འཕྲིན་ལས་ཞུ་སྤེལ་གནང་རེད་བ། དེ་འདྲའི་བྱས་ནས་ཨ་ནི་དབུས་ལ་ཡ་བཞུགས་ནས་འདི་ནས་ད་ལྷོ་ནས་ད་དེ་འདྲ་ལ་ཕེབས། དེ་ནས་ཆོས་འཁོར་རྒྱལ་ལ་ཡ་གདན་ས་ཕྱག་བཏབ་གནང་རེད་བ། ཆོས་འཁོར་རྒྱལ་ལ་གདན་ས་ཕྱག་བཏབ་ནས་ཆོས་འཁོར་རྒྱལ་ལ་བཞུགས། ཨ་ནི་འདི་ནས་ཨ་ནི་ཅིག་ད་གཙང་ཕྱོགས་ནས་ཚུར་ལ་ད་བཀྲ་ཤིས་ལྷུན་པོ་ཚུར་ཕེབས་རོགས་བྱེད་ཟེར་བྱས་ནས་གདན་འདྲེན་ཞུས་གནང་འདུག་དཔེར་ན་པཎ་ཆེན་ཡེ་ཤེས་རྩེ་མོ་གི་སྐབས་དེ་དུས་ཙམ་པ་ད་སྤྲུལ་སྐུ་འདི་རྗེ་དགེ་འདུན་གྲུབ་པའི་གི་སྐུ་སྐྱེ་དངོས་ཡིན་པ་ལ་ཐེ་ཚོམ་མི་འདུག་གང་ཡིན་ཟེར་ན་ང་སྔོན་མ་ཡང་སེ་ཡང་སེ་རྗེ་དགེ་འདུན་གྲུབ་པའི་གི་མཚན་ལམ་དེ་འདྲ་བཏང་གི་ཡོད། དེ་ཡིན་ནའི་སྤྲུལ་སྐུ་དབུས་ལ་ཕེབས་པ་ནས་བྱས་བྱས་མཚན་ལམ་དེ་འདྲ་ཅིག་བཏང་མ་སོང་ཟེར་བྱས་དེ་འདྲའི་གི་ཨ་ནི་མཐོང་རྒྱུ་གནང་ཡ་དང་། ཨ་ནི་དེ་འདྲའི་དན་རྟགས་དེ་ད་བཀྲ་ཤིས་ལྷུན་པོ་གི་གྲྭ་ཚང་ཚང་མའི་གི་འཐུས་མི་བཅར་ནས་ཨ་ནི་དབུས་ལ་ཕར་ག་ས་གཙང་ལ་ཕར་གདན་འདྲེན་ཞུས། ཨ་ནི་གཙང་ལ་ཕར་ཕེབས་རེད། གཙང་ལ་ཕེབས་ནས་ཕ་གིར་ད་པཎ་ཆེན་ཡེ་ཤེས་རྩེ་མོ་ཐོག་ནས་ཨ་ནི་ལམ་སང་ཁྲི་ནས་མར་དེ་ག་ཚོ་ཁྲི་བཤོལ་གནང་བྱས་ཨ་ནི་སྤྲུལ་སྐུ་ཁྲི་ལ་བཀོད། ད་དེ་རྒྱལ་བ་དགེ་འདུན་རྒྱ་མཚོས་དེ་རྩ་བ་ཉིད་ནས་ཞུ་མི་དགོས་ཞེས་གནང་རོགས་གནང་ཞུས་ན་ད་པཎ་ཆེན་གྱི་དབུ་མནའ་བཞེས་བྱས། ད་ང་ཚོ་དེ་མ་སོང་ན་ད་ཞེ་ས་མ་ཞུས་ན་མནའ་སྐྱེལ་བྱས་ད་ཁྲི་ལ་བཞུགས་ན་མ་གཏོགས་འགྲིག་མ་རེད། བྱས་བྱས་དེ་འདྲ་བྱས་ན་བཀྲ་ཤིས་ལྷུན་པོ་ཁྲི་ལ་ཕེབས་རེད། བཀྲ་ཤིས་ལྷུན་པོ་ཁྲི་པ་ཕེབས་ནས་ཁྱོད་ཚོ་ཕེབས་ནས་དེ་ནས་ཡང་ཨ་ནི་སྐབས་དེ་དུས་ཙམ་པ་ད་ཕག་གྲུ་གི་སྡེ་སྲིད་ད་ལྟ་སྤྱན་སྔ་ངག་གི་དབང་པོ་ཞུ་ཡ་དེ་ད་སྐུ་ཚེ་སྨད་དུ་བར་བ་ལ་ཨ་ནི་དེ་གི་ད་ཅིག་ཐོག་ནས་དགོངས་ཕྱོགས་ཡིན་ནའི་རེད། འབྲས་སྤུངས་སྤྱི་ཟུར་དང་དེ་འདྲའི་ཐོག་ནས་ད་ཅིག་ཨ་ནི་སྐབས་དེ་དུས་ཙམ་པ་འབྲས་སྤུངས་ཀྱི་ཁྲི་པ་ད་རྗེ་ལེགས་པ་ཆོས་འབྱོར་གྱི་རྗེས་ལ་ད་ལྟ་དེ་ལྷ་རི་བ་ད་ལྟ་ག་ས་མཁས་བཙུན་ཡོན་ཏན་རྒྱ་མཚོ་ཞུ་ཡ་དེ་རེད། ཁོ་རང་ད་དཔེ་རྗེ་རིན་པོ་ཆེ་ནས་བརྒྱུད་པའི་གི་དབང་ལུང་མན་ངག་གི་གསན་རྒྱ་ཆེ་ཤོས་དེ་འདྲ་ཅིག་ལ་བརྩིས་གནང་འདུག་ད་དེ་འབྲས་སྤུངས་ཁྲི་པ་གནང་པའི་སྐབས་ལ་ད་ཁོ་རང་གི་རྗེས་ལ་ཨ་ནི་ལྷ་མོ་དབྱངས་ཅན་མའི་སྤྲུལ་པ་ཅིག་གིས་ཨ་ནི་འབྲས་སྤུངས་ཁྲི་པ་གནང་ཡག་གི་དེ་འདྲའི་གི་ཐུན་མོང་མ་ཡིན་པའི་ཡང་ལུང་བསྟན་དེ་འདྲ་ཡོད། དེ་འདྲའི་གི་མཚན་ལྟས་དེ་འདྲ་ཡོད། དེ་ཡིན་དུས་ད་དེ་སྤྲུལ་སྐུ་དགེ་འདུན་རྒྱ་མཚོ་མི་འདུག་ད་འགྲོ་ས་མེད་རེད་ཟེར་ནས་ནི་འབྲས་སྤུངས་ཁྲི་པ་ལ་ཕེབས་དགོས་རེད་ཟེར་ཁོ་རང་གི་ཐོག་ནས་ཕྱག་བྲིས་གནང་། འབྲས་སྤུངས་སྤྱི་ཟུར་ནས་ལ་གདན་ཞུ་ཕྱག་བྲིས་གནང་། ཨ་ནི་གཅིག་ཕག་གྲུ་གི་གཞུང་ནས་ལ་ཕྱག་བྲིས་གནང་བྱས། སྐབས་དེ་དུས་ཕག་གྲུའི་གཞུང་གི་ཐོག་ནས་ལས་ཆབ་སྲིད་ཐོག་ནས་གནད་འགག་ཅིག་ཆགས་ཡོད་རེད། རེད། ག་རེ་ཟེར་ན། ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་གི་ད་རྒྱབ་རྟེན་ཡོད་ན་མེད་ན་དེ་ཐོག་མར་རྗེ་རིན་པོ་ཆེ་གི་ད་གདན་ས་དགའ་ལྡན་ཕྱག་བཏབ་ཡ་ཡིན་ནའི་རེད། དེ་ཨ་ནི་འཇམ་དབྱངས་ཆོས་རྗེ་དང་བྱམས་ཆེན་ཆོས་རྗེ་གི་སེ་འབྲས་ཕྱག་བཏབ་པའི་དུས་སྐབས་དེ་ལ་ཡ་ད་ཅིག་མཐུན་རྐྱེན་ཆ་རྐྱེན་ད་དུང་ཚང་མའི་ཐོག་ནས་བསྟན་པའི་མཆོད་ཡོན་སྦྱིན་བདག་ད་ཡོད་ན་མེད་ན་དེ་ཅིག་ཕག་གྲུ་གཞུང་དང་དེའི་དང་འབྲེལ་བའི་གི་སྡེ་དཔོན་མི་དྲག་ཚོ་ཆགས་ཡོད་རེད་བ། དེ་ཆགས་དུས་ཙམ་པ་ཨ་ནི། ཅིག་ཕག་གྲུ་གི་སྐབས་དེ་དུས་ཙམ་པ་ད་ཆོས་སྲིད་གཉིས་ཀྱི་གཞུང་སྲོལ་དང་ཆབ་སྲིད་ཀྱི་ཨ་ནི་རྒྱབ་རྟེན་འདྲ་བོ་དེ་ལ་ཆོས་ལུགས་ཀྱི་སྟོབས་ཤུགས་འདྲ་བོ་བྱེད་དགོས་ཀྱི་རེད་བ། ད་དེ་རི་བོ་དགེ་ལྡན་པའི་གི་ དེ་ཆགས། ཡིན་ནའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དགོངས་པ་གཤེགས་པའི་རྗེས་ནས་བྱས་ད་རི་བོ་དགེ་ལྡན་པའི་ནང་ལོགས་ལ་ཡ་ཅིག་སྤྱི་ཡོངས་ཀྱི་ཐོག་ནས་བྱས་སྟོབས་ཤུགས་ག་ཚོད་ད་ཅིག་སྒྲིལ་ཐུབ་མཁན་གྱི་དེ་འདྲས་ཀྱི་ད་གནད་འགག་འདྲ་བོ་ཡོད་དེ་ཉིད་ཀྱི་ད་ནུས་པ་འདྲ་བོ་ཡོད་དེ་ཉིད་ཅིག་མ་བྱུང་། དེ་འདྲས་ཅིག་ག་ལ་ད་དེ་ཞུ་ད་སྤྲུལ་དགེ་འདུན་རྒྱ་མཚོ་དབུས་ཕྱོགས་ལ་ཕེབས་པའི་སྐབས་ལ་ཨ་ནི་ཅིག་རི་བོ་དགེ་ལུགས་པའི་གི་སྟོབས་ཤུགས་ཀྱི་ནུས་པ་འདྲ་བོ་ཚུར་རྡོག་རྡོག་བཟོ་ཡག་གི་ནུས་པ་དམིགས་བསལ་ཅིག་མཐོང་གནང་བ་རེད་བ། དེ་ཡིན་དུས་ཙམ་པ་ད་ཕག་གྲུའི་ཐོག་ནས་ཡིན་ན་དབུས་རང་ལ་བཞུགས་ན་ཡག་པོ་འདུག་དགོངས་ཡ་འབྱོར་བ་དེ་འདྲས་ཀྱི་དགོངས་བསྡད་ཡོད་པ་འདྲ། ད་དེ་འདྲས་ཀྱི་ཐོག་ནས་ཡིན་དུས་ཙམ་པ་ཨ་ནི་ཕག་གྲུ་1518་ལོ་དེར་ད་ཚུར་གདན་འདྲེན་ཞུས། ཨ་ནི་དེ་ནས་ཕག་གྲུ་རང་གི་དཔོན་ཁང་ད་ལྟ་གཞིས་ཀ་རྡོ་ཁང་སྔོན་མོ་ཞུ་ཡ་དེ་འབྲས་སྤུངས་འོག་དེ་འདུག་བ། འདི་རང་དུས་རྒྱུན་ཡིན་ན་ཕག་གྲུ་གི་སྡེ་སྲིད་རིམ་པའི་གི་བཞུགས་གནས་རེད་བ། ད་འདི་རང་ཨ་ནི་རྒྱལ་བ་དགེ་འདུན་རྒྱ་མཚོ་གི་ད་རྟེན་གཞི་ལ་ཡ་བཞུགས་ཤག་བླ་བྲང་ལ་ཡ་ཕུལ་བ་གནང་། ད་དེ་དུས་ཙམ་པ་དེ་གི་དེ་དང་འབྲེལ་བའི་གི་སྐྱིད་ཤོད་ཀྱི་གཡས་གཡོན་ལ་ཡ་ད་ཅིག་གཞིས་ཀ་སོང་ཙང་ཁོ་ས་གཞི་གཙང་ང་ས་གཞི་མང་པོ་ཡོང་གི་རེད་བ། ད་མི་སེར་དང་བཅས་པ་ཐུགས་ཁེ་ཚང་མ་ད་གཞུང་གི་ཐོག་ནས་སྦྱོར་འཇགས་གནང་བ་རེད་བ། དེ་བྱས་བྱས་ཨ་ནི་དེ་ནས་བྱས་བྱས་ད་དགའ་ལྡན་ཕོ་བྲང་གི་རྟེན་གཞི་ཆགས། དེ་ནས་ཅིག་ག་ཚོད་རེད་ད། 1518་ལོ་ད་ག་རང་འབྲས་སྤུངས་ཁྲི་ལ་ཕེབས་རེད་བ། དེ་ནས་1526་ལོ་ཨ་ནི་སེ་རའི་ཁྲི་ལ་ཕེབས་རེད། ད་སྐབས་དེ་དུས་ནས་ཅིག་དཔེར་ན་ཆ་བཞག་ན་ཅིག་དུས་སྐབས་མང་པོ་རིང་ལ་ཡ་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་སྲིད་ཉམས་ཆག་ཕྱིན། ཨ་ནི་ཅིག་ཕག་གྲུའི་གཞུང་གི་ཡིན་ན་ལས་ཅིག་སྐབས་དེ་དུས་མར་ཉམས་ཆག་ཏོག་ཙམ་འགྲོ་བའི་དུས་སྐབས་ཅིག་ཡིན་ཙང་། ཨ་ནི་ཅིག་རྗེ་རིན་པོ་ཆེའི་མཛད་ཆེན་བཞི་ནང་གི་ཡ་གི་ཅིག་སྨོན་ལམ་ལྷ་ལྡན་སྨོན་ལམ་ཚུགས་ཡ་འདྲ་བོ་དེ་ཚོ་ཡིན་ན་ལས་དེ་འདྲའི་གི་དུས་རྒྱུན་རིང་པོ་ཚུགས་མ་ཐུབ་པའི་གནས་སྟངས་དེ་འདྲ་བྱུང་བ་རེད་བ། ད་དེ་ཚང་མ་ཉམས་གསོ་བྱེད་ཡ་ད་དེ་འདྲའི། འདིའི་རྗེས་ལ་ད་ད་ལྟ་རྒྱལ་དབང་སྐུ་ཕྲེང་ལྔ་པ་སྐབས་སུ་ད་དགའ་ལྡན་ཕོ་བྲང་གི་གཞུང་འདི་དབུ་བརྙེས་རེད་བ་ལ། དེ་ཡིན་དུས་ཙམ་པ་སྐབས་དེ་དུས་ཨ་ནི་ཡང་ཅིག་གདན་ས་སེ་འབྲས་དགའ་གསུམ་ལ་ཡང་ཅིག་གཟིགས་པ་བསྐྱངས་ཚུལ་བརྗོད་ར་དེ་ག་འདྲ་ཆགས་བསྡད་ཡོད་ན། ད་རེད་སྤྱིར་བཏང་གི་ད་ཅིག་ག་ཚོད་རེད་ད། རྒྱལ་དབང་དགེ་འདུན་རྒྱ་མཚོ་གི་སྐུ་ཚེ་སྨད་དུ་མ་ད་ཅིག་ཕག་གྲུ་གི་ད་གོང་མ་ད་ལྟ་ངག་དབང་བཀྲ་ཤིས་གྲགས་པ་ཞུ་ཡ་དེ་རེད་པ་ལ། དེའི་གི་སྐུ་ན་གཞོན་གཞོན་བྱས། སྐུ་ན་གཞོན་གཞོན་གྱི་དུས་སྐབས་དེའི་ནང་ལོགས་ལ་ཡ་ད་ཅིག་ཕག་གྲུ་སྲིད་དབང་ཡིན་ན་ཉམས་ཆག་དེ་ཤུགས་ཆེན་པོ་ཕྱིན་ཡོད་རེད། སྐབས་དེ་དུས་ཙམ་པ་སྡེ་པ་རིན་སྤུངས་པ་ནོར་བཟང་གི་སྲས་ཅིག་ད་ལྟ་དེ་མཚོ་སྐྱེས་རྡོ་རྗེ་ཞུ་ཡ་དེ་ཁོ་རང་སྲིད་ཚབ་གནང་བྱས་བཞུགས་ཡོད་རེད་བ། ཕག་གྲུ་གི་སྲིད་ཚབ་གནང་བྱས་བཞུགས་པའི་དུས་སྐབས་དེ་ཡིན་ཙང་། དུས་སྐབས་དེའི་ནང་ལོགས་ལ་ཡ་ད་ཅིག་ག་ཚོད་ཅིག་སྔར་ཡིན་ན་སྡེ་པ་སྣེའུ་ཟེར་དེ་གི་ཨ་ནི་ཁྱབ་ཁོངས་རེད་བ། དེ་གི་ལྷ་སའི་གཡས་གཡོན་དུ་འདི་གི་ཕྱིས་སུ་ད་སྡེ་པ་དགའ་ལྡན་པ་ཞུ་ཡ་དེ་རེད་བ་ལ། སྣེའུ་སྡེ་པའི་གི་ཁྱབ་ཁོངས་ཚང་མ་ལོགས་ལ་ཡ་སྐབས་དེ་དུས་ནི་ཅིག་སྡེ་པ་རིན་སྤུངས་པའི་གི་ད་འཛིན་བདག་བྱེད་ཡ་བྱུང་རེད་བ་ལ། ད་དེ་བྱུང་དུས་ཙམ་པ་ཨ་ནི་དེ་གི་རྐྱེན་བྱས་བྱས་ད་ཅིག་ལྷ་ལྡན་སྨོན་ལམ་ཚོགས་ཡ་ད་དེ་ཚོ་ལ་དཀའ་ངལ་འཕྲད་བྱས་ད་ལོ་20་བྱུང་རེད་བ་ལ། སྐབས་དེ་དུས་ཙམ་པ་སྨོན་ལམ་བསྐྱར་གསོ་གནང་བྱས་ངས་དེ་ཞུ་དགོས་ཡ་དེ་སྨོན་ལམ་བསྐྱར་གསོ་གནང་བྱས་ཕྱི་ལོ་1518་ལོ་ལ་སྨོན་ལམ་ཚོགས་རེད་བ། སྨོན་ལམ་ཚོགས་དུས་ཙམ་པ་ཨ་ནི་འབྲས་སྤུངས་ནས་གྲྭ་པ་1500་ཙམ་སེ་ར་ནས་300་ཙམ་དེ་འདྲས་ཅིག་གྲྭ་ཚད་རེད་འདུག་བ། བྱས་ཙང་སྐབས་དེ་དུས་འདུག་བ་སེ་འབྲས་ལ་ཆ་བཞག་པ་ནས་ལས་གྲྭ་ཚོགས་ཆེན་པོ་དེ་འདྲས་དེང་སང་དེ་ནང་བཞིན་ཡོད་མ་རེད། གྲྭ་ཚོགས་ཆེན་པོ་འདྲས་མེད་པ་བྱས། ད་དེ་ནས་ཅིག་གོང་ས་ལྔ་པ་ཆེན་པོས་རྒྱལ་སྲིད་ཆོས་སྲིད་བཞེས་ནས་ད་པོ་ཏཱ་ལ་ལ་ཡ་གཞུང་གི་ལྟེ་གནས་བཙུགས་ནས་དུས་ཡུན་རིང་པོ་བཞུགས་ཚར་བའི་རྗེས་ལ་འབྲས་སྤུངས་ལ་མར་ཆིབས་བསྒྱུར་ཅིག་གནང་བ་རེད། སྐབས་དེ་དུས་འབྲས་སྤུངས་ཀྱི་ད་དཔེ་ག་རེ་ཞུ་དགོས་རེད་ཅིག་ཕེབས་བསུ་རྒྱ་ཆེན་པོ་ཞེ་པོ་ཅིག་སེར་སྦྲེང་བསྒྲིགས་བྱས་རྒྱ་ཆེན་པོ་ཞེ་པོ་ཅིག་གནང་བ་རེད་བ། སྐབས་དེ་དུས་ཙམ་པ་ཨ་ནི་འབྲས་སྤུངས་ལ་གཉུག་མར་གནས་པ་དང་གློ་བུར་ལྷགས་པའི་གི་དགེ་འདུན་2000་ལྷག་གིས་ཨ་ནི་ཕེབས་བསུ་སེར་སྦྲེང་བསྒྲིགས་རེད་ཟེར་ནས་དེ་འདྲའི་ཅིག་འདུག་བྱས་ཙང་སྐབས་དེ་དུས་དེ་ནས་དུས་སྐབས་དེ་ནས་ད་ཅིག་རྒྱལ་བ་དགེ་འདུན་རྒྱ་མཚོའི་སྐུ་དུས་ཐོག་ནས་བྱས་ཙང་ད་གོང་ས་ལྔ་པ་ཆེན་པོའི་ཅིག་གི་གཞུང་དགའ་ལྡན་ཕོ་བྲང་དབུ་མ་བརྙེས་པ་དེའི་བར་ཚོད་ལ་དུ་བ་ལ་ཅིག་འབྲས་སྤུངས་ད་གྲྭ་ཚོགས་ཆེ་ཤོས་གྲས་དེ་ལ་ཡང་སྟོང་ཕྲག་གཉིས་གསུམ་ལྷག་ལ་ཡང་ལ་ཡོད་མ་རེད། ཡོད་ས་མ་རེད་གྲྭ་ཚོགས་དེ། དེ་འདྲ་ཅིག་གནས་སྐབས་ཡིན་ཙང་པ་ད་ཅིག་དེ་ཡས་ཅིག་ད་དཔལ་འབྱོར་གྱི་མཐུན་རྐྱེན་ཡིན་ནའི་རེད། ད་དེ་འདྲའི་གནས་སྟངས་མང་པོ་ཅིག་གི་ཐོག་དང་འབྲེལ་བ་ཡོད་རེད་བ་ལ། ད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་ཚར་བའི་གཞུག་གུ་ནས་བྱས་བྱས་ཨ་ནི་ཅིག་རི་བོ་དགེ་ལྡན་པའི་བསྟན་པ་དེ་གི་ད་གཞུང་དེ་གི་བསྟན་པའི་སྦྱིན་བདག་ད་ག་ས་གཙོ་བོ་གནང་བ་རེད་བ། ད་དེ་གནང་ནས་ད་ཅིག་སེ་འབྲས་དགེ་གསུམ་ཡིན་པའི་ནས་ལས་ཅིག་ག་ས་ད་ཅིག་དཔལ་འབྱོར་གྱི་མཐུན་རྐྱེན་ཡིན་པའི་ནས་ལས་ད་ཅིག་གཞིས་ཀ་མང་པོ་ཆོས་གཞིས་མང་པོ་ཐོབ་ཡ། ད་དེ་འདྲའི་གི་རྐྱེན་པས་ནི། དཔེར་ན་སྡེ་སྲིད་བསོད་ནམས་རབ་བརྟན་དང་དེ་ནས་མར་ད་ཅིག་དགའ་ལྡན་ཕོ་བྲང་སྡེ་སྲིད་རིམ་པའི་སྐབས་ལ་ཡ་སེ་འབྲས་ཚོ་ལ་ཡ་དཔེ་ག་ཚོད་ད་ཅིག་བསྐྱར་གསོ་ག་འདྲ་ཅིག་གནང་པ་ཡིན་ནའི་ལས་སྐུ་གསུང་ཐུགས་རྟེན་བསྐྱར་གསོ་ག་འདྲ་ཅིག་གནང་པ་ཡིན་ནའི་ལས་ཚང་མ་གཞུང་གི་ནར་གཏོང་རེད་བ། འགྲོ་སོང་ཚང་མ། དེ་འདྲས་རེད། ཨ་ནི་ཞུ་བ་ཆོས་གཞིས་དང་དེ་འདྲས་མང་པོ་ཆགས་ནས་ཨ་ནི་གྲྭ་ཚོགས་ཞེ་པོ་འཕེལ། གྲྭ་ཚོགས་འཕེལ་ནས་ད་ཕྱིས་སུ་ད་གཞུང་དགའ་ལྡན་ཕོ་བྲང་གི་ད་ཅིག་ག་རེ་ཟེར་དགོས་རེད་དེ། གཞུང་འཛིན་གྱི་དུས་སྐབས་དེ་བ་ལ་ཡང་ནི་དཔེ་འབྲས་སྤུངས་7700་དང་སེ་ར་5500། དགའ་ལྡན་3300་དེ་འདྲས་ཀྱི་ད་ཡོངས་གྲགས་ཀྱི་གྲྭ་ཚད་དེ་འདྲས་ལབ་པས་དེའི་ཚད་ཀྱི་མ་རེད་ཟེར་གྱི་འདུག་སྤྱིར་བཏང་སྤྱི་ཡོངས་ཀྱི་གྲྭ་ཚད་དེ་འདྲས་ཀྱི་སྟོབས་འབྱོར་ཟེར་བ་རེད། ད་བསྟན་པའི་གི་འདུ་ཚོགས་འཕེལ་རྒྱས་འགྲོ་ཡ་དེ་ལ་དཔག་པའི་ནི་ཅིག་སློབ་གཉེར་བ་དང་དེ་འདྲས་ཀྱི་རྗེ་རིན་པོ་ཆེ་གི་བསྟན་པ་ལ་ཡ་ད་སྲི་ཞུ་ཞེ་པོ་ཅིག་གྲུབ་ཡོད་རེད་བ་ལ། ད་དེ་འདྲའི་གི་ཐོག་ནས་ནི་ག་སོགས་དེ་གདན་ས་སེ་འབྲས་དགེ་གསུམ་གཙོས་པའི་ད་རི་བོ་དགེ་ལྡན་པའི་བསྟན་པ་དེ་ད་མདོར་ན་ཅིག་ད་བསྟན་པ་ཡོངས་རྫོགས་ཀྱི་ནང་ནས་ད་འབུར་དུ་ཐོན་ཐུབ་ཡ་དེ་གཞུང་དགའ་ལྡན་ཕོ་བྲང་རང་གི་བཀའ་དྲིན། སྔ་མོ་ཅིག་གཞུང་གི་སྐྱབས་སྡེ་ནང་ལ་ཡིན་པ་ཡིན་ནའི་ལ་བསྟན་པ་ཆོས་ཅན་གྱི་མངའ་བདག་གཞུང་དགའ་ལྡན་ཕོ་བྲང་ཟེར་ནས་ག་དུས་ཡིན་ན་ལབ་དགོས་ལབ་ཀྱི་རེད་ཟེར་གི་འདུག་དེ་ནི་བྱས་ཙང་འདི་ལབ་ཡ་ཁོ་རང་དོན་ལ་ཡི་ད་ག་རང་ཆགས་བསྡད་ཡོད་རེད། ལགས་སེ། དེ་ངས་འདིའི་རྗེས་ལ་ཡ་འདི་ཅིག་བཀའ་འདྲི་ཞུས་ན་ད་གདན་ས་སེ་འབྲས་དགའ་གསུམ་གྱི་ངོས་ནས་ཨ་ནི་རྒྱལ་དབང་རིམ་བྱོན་ལ་ཡ་ཅིག་ཞབས་འདེགས་སྒྲུབ་གནང་ཡ་ཅིག་ཡོད་རེད་བ་ལ། དེ་འདྲའི་ག་འདྲ་ཆགས་བསྡད་ཡོད་ན་སྤྱིར་བཏང་ད་ཡོངས་འཛིན་རེད་དེ་འདྲའི་གི་ཐོག་ནས། རེད། ད་ཅིག་གདན་ས་སེ་འབྲས་དགེ་གསུམ་གྱི་ངོས་ནས་ལ་ཡ་ད་ཅིག་རྒྱལ་དབང་གི་སྤྲུལ་སྐུ་རིམ་བྱོན་ཕེབས་པའི་སྐབས་ལ་ཡ། སྤྱིར་བཏང་གི་ཅིག་རྒྱལ་དབང་གི་སྤྲུལ་སྐུ་ད་ཅིག་རྗེ་དགེ་འདུན་གྲུབ་པ་དང་རྗེ་དགེ་འདུན་རྒྱ་མཚོ། རྗེ་བསོད་ནམས་རྒྱ་མཚོ་གསུམ་འདི་བསླབ་པ་སློབ་གཉེར་སྐྱོན་ཡ་དེ་སྤྱི་ཡོངས་ཀྱི་ཅིག་ག་ཚོད་ད་མཁས་པའི་སྐབས་དེ་དུས་ཀྱི་བོད་ཀྱི་ད་ཅིག་སློབ་གཉེར་སྐྱོན་དང་སྦྱོར་བ་ད་དེ་རང་བྱས་ནས་ད་ཅིག་བླ་མ་བརྒྱུད་པའི་སྐྱེས་ཆེན་དམ་པ་ཚོའི་སྐུ་མདུན་ལ་ཕར་ཞབས་ལ་གཏུགས་ནས་ཨ་ནི་ཅིག་སློབ་གཉེར་སྐྱོན་པའི་ལམ་སྲོལ་དེ་ག་ད་ག་རང་ག་ལ་ཕེབས་པ་རེད་བ་ལ། ད་དེ་ནས་ཅིག་རྗེ་བསོད་ནམས་རྒྱ་མཚོ་དེ་ཨ་ནི་རྒྱལ་བ་བསོད་ནམས་རྒྱ་མཚོ་ཅིག་ཕག་གྲུ་གོང་མའི་གི་ཨ་ནི་ཅིག་སེ་འབྲས་ཀྱི་ཁྲི་པ་ལ་མངའ་གསོལ་བ་ཙམ་དུ་མ་ཟད་པའི་ཨ་ནི་ཅིག་ཕག་གྲུ་རང་གི་དབུ་བླ་ལ་བཞེས་པ་རེད་བ། དབུ་བླ་ལ་བཞེས་ནས་བླ་ཆེན་གྱི་ད་གདན་ཐོབ་གཞུང་འབྲེལ་རང་གི་ཐོག་ནས་ཕུལ་བ་རེད། ཕུལ་ནས་ཅིག་གཞུང་ས་ཕག་མོ་གྲུ་པ་རང་གི་ཨ་ནི་ཅིག་གོང་མ་ད་ལྟ་ངག་གི་དབང་པོ་བཀྲ་ཤིས་གྲགས་པ་ཞུ་ཡ་དེའི་གི་དབུ་བླ་བཞེས་ནས་ཆོས་འབྲེལ་གནང་། དེ་ནས་བྱས་བྱས་ཨ་ནི་སྐབས་དེ་དུས་དུ་བ་བླ་ཆེན་གྱི་གདན་ཐོབ་ལ་ཨ་ནི་ཅིག་ཕྱག་དམ་དང་དེ་འདྲའི་དམར་པོ་སྐྱོན་ཡ་དང་དེ་འདྲའི་ལམ་སྲོལ་ཞིག་འདུག་བ། གཞུང་འབྲེལ་གྱི་ཐོག་ནས་བླ་ཆེན་གྱི་གདན་ཐོབ་ཡོད་ཚོད་ཀྱི་ད་དེ་ཚོ་ཚང་མ་གཞུང་འབྲེལ་རང་གི་བཟོས་བྱས་ཕུལ། ཨ་ནི་ཅིག་ཡིན་ནའི་ཅིག་བསོད་ནམས་རྒྱ་མཚོ་གི་དེ་ཚོ་ཅིག་ཞེ་པོ་ཅིག་ཐུགས་སྣང་མ་གནང་བྱས་བྱས་ད་ཐུགས་ཉམ་ཆུང་བྱས་ནས་བཞུགས་གནང་རེད་བ། ད་ཡིན་ན་དཔེ་ཨུ་ཚུགས་རང་སྐྱོན་ནས་ཡིན་གཅིག་མིན་གཅིག་དེ་ག་ཚོད་རེད་ད་སྐྱོན་དགོས་ཡོད། ཨ་ནི་སྐབས་དེ་དུས་ཙམ་པ་ད། ད་ལྟ་དེ་གངས་ཅན་མགོན་པོ་ལ་མཚན་གསོལ་འོ་དེ་ད་དེ་དུས་ཨ་ནི་དཔེ་སྐབས་དེ་དུས་ག་རེ་གསུངས་ཡོད་ཟེར་ན་ཕག་གྲུ་གི་ཕྱག་བྲིས་ནང་ལོགས་ལ་ཡ། ཨ་ནི་སྡེ་སྲིད་ཀྱིས་ཨ་ནི་གངས་ཅན་མགོན་པོ་ཁྱེད་ལྟ་བུ་གི་ཨ་ནི་དེ་འདྲའི་ཕྱག་དམ་དང་བཀའ་ཤོག་དམར་པོ་དེ་འདྲ་མ་སྐྱོན་པ་ཡིན་ན་ད་སུས་སྐྱོན་གི་རེད་ཟེར་སྦྱོར་བ་དེ་འདྲའི་བྱས་བྱས་ཨ་ནི་གོང་མ་རང་གི་དགོངས་དོན་ཡིན་ཟེར་བྱས་ནས་ཨ་ནི་ད་རེས་ཚུར་ཕག་གྲུ་ལ་ཚུར་ཕེབས་བྱས་ཕ་གིར་ཆོས་འབྲེལ་གནང་ཡ་རེད་འདུག་བ། ཨ་ནི་དེའི་སྐབས་དུ་དེ་ལ་ཚུར་ཨ་ནི་དེ་འདྲའི་ཕེབས་ཡག་གི་ཐོག་ལ་ཕྱག་བྲིས་བསྐུར་གནང་ཤོག་ཨ་ནི་ཕྱག་བྲིས་དེ་ལ་ཡ་ད་ལྟའི་དེ་བཀའ་ཤོག་དེ་བེད་སྤྱོད་བཏང་ཨ་ནི་དེ་ག་ན་ཕྱག་དམ་དེ་སྐྱོན་བྱས་ཨ་ནི་རྟེན་འབྲེལ་གྱི་ཁྱད་བྱས་ནས་དེ་འདུག་སེ་བྱས་གནང་ཟེར་ནས་ད་ག་རང་གི་ཐོག་ནས་འདི་འདྲའི་གི་ཐོག་ནས་ཨ་ནི་སྐབས་དེ་དུས་ཕག་གྲུ་གཞུང་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་ཅིག་གི་ཕེབས་བསུ་དེ་ཚོ་ཚང་མ་སྐབས་དེ་དུས་བླ་ཆེན་རང་གིས་ཕེབས་བསུ་གནང་ཡ་དང་ཨ་ནི་དེའི་གི་ད་གསོལ་གསུམ་མཆོད་གསུམ་ལ་སོགས་པའི་བླ་ཆེན་གྱི་ལས་ཚན་བརྒྱད་ཟེར་མཆོད་གསུམ་ཟེར་འདྲ་ཞུ་ཡ་རེད་བ། ད་དེ་ཚོ་ཚང་མ་གཞུང་འབྲེལ་རང་གི་ཐོག་ནས་གསོལ་རས་གནང་ནས་ཨ་ནི་ཅིག་རྒྱལ་དབང་འདི་དེ་བླ་ཆེན་གྱི་གདན་ཐོབ་མཐོ་ཤོས་ལ་ཡ་ད་ཕག་གྲུ་གཞུང་རང་གི་བོད་རང་གི་གཞུང་གི་རྒྱལ་གཞུང་རྒྱུ་དེ་འདྲ་རེད། ད་དེའི་རྗེས་ལ་ཡང་ནི་སོག་ཡུལ་ཆིབས་བསྒྱུར་གནང་དེ་འདྲ་བྱུང་ན་ནི་སོག་པོ་བ་དན་གྱི་ད་ལྟ་ཅིག་ཏཱ་ལའི་བླ་མ་ཞེས་ཡ་མཚན་གནས་ཕུལ་ཡ་ད་དེ་འདྲ་བྱུང་བ་རེད་པ། རེད། དེ་འདྲ་ཡིན་དུས་ཙམ་པ་ད་ག་ཚོད་རེད། དེ་འདྲའི་གི་ཐོག་ནས་ད་ཅིག་ཕེབས་ད་དེ་ནས་བླ་ཆེན་གྱི་གདན་ཐོབ་དེ་དང་འབྲེལ་བའི་ཐོག་ནས་ཡོང་མེད་འགྲོ། རྒྱལ་དབང་སྐུ་ཕྲེང་བཞི་པ་ནས་བྱས་བྱས་ཨ་ནི་ཅིག་ཡོངས་འཛིན་གདན་ཞུ་གནང་བྱས། ཨ་ནི་དབང་ལུང་མན་ངག་གསན་བཞེས་གནང་ཡ་དང་། ཨ་ནི་ཅིག་བསླབ་པ་སློབ་གཉེར་སྐྱོན་ཡ་དེ་ཚོ་ལ་ཡང་ཡོངས་འཛིན་ཚུལ་གདན་འདྲེན་ཞུས་བྱས་གནང་ཡ་དེ་ད་དེ་བྱུང་འདུག་བ་ལ། དེ་བྱུང་དུས་ཙམ་པ་སྐབས་དེ་དུས་ཙམ་པ་ད་ཅིག་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ཐོག་ནས་དབང་ལུང་མན་ངག་གསན་བཞེས་གནང་ཡ་གཙོ་བོ་དང་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་ད་དུང་ཁྲི་སངས་རྒྱས་རིན་ཆེན་ཞུ་ཡ་དེ་ཡིན་པ་ཡོད། དེ་གི་སྐུ་མདུན་ནས་ཨ་ནི་ཅིག་གཞུང་ཆེན་གསན་བཞེས་གནང་ཡ་ད་དེ་འདྲས་ཀྱི་འགོ་ཚུགས། ད་དེའི་རྒྱུན་དེ་ཨ་ནི་དེ་ནས་མར་རྒྱལ་བ་སྐུ་ཕྲེང་རིམ་བྱོན་ནས་མར་རྒྱུན་དུ་ཕེབས་པ་རེད། ད་དེ་ནས་ཨ་ནི་དེའི་དུས་སྐབས་དེའི་ནང་ལོགས་ལ་ཨ་ནི་སེ་འབྲས་དགེ་གསུམ་གྱི་ཐོག་ནས་ད་ཅིག་ཡོངས་འཛིན་རྒྱལ་བའི་ཡོངས་འཛིན་གནང་ནས་སྐུ་ཡོན་ ཕུལ་ཡ་དང་ཨ་ནི་ད་ག་ནང་བཞིན་གྱི་མཚན་ཞབས་ཀྱི་ཐོག་ནས་ཨ་ནི་རྒྱལ་བའི་གསན་བཞེས་ལ་ཡང་ཞབས་འདེགས་ཞུ་ཡ་དང་ད་དེ་འདྲའི་བའི་འབུར་དུ་ཐོན་པའི་ཡང་མཛད་རྗེས་མང་པོ་བཞག་ཡོད་རེད། ལགས་སེ། སྐབས་དེ་དུས་རིས་མེད་པའི་རྒྱལ་བ་ཤཱཀྱ་སེར་མོ་བ་ནས་གསུང་ཡ་བྱེད་རོགས་ལ། དེ་དུས་ནས་ཅིག་ཡང་བསྟན་པ་སྤྱི་ལ་ཡང་དགོངས་པ་བཞེས་ཡ་དང་འདི་འདྲའི་གི་ཐོག་ནས་ཕྱག་ལས་མང་པོ་ཞིག་གནང་གི་ཡོད་རེད། རེད། ད་ཅིག་རྒྱལ་དབང་གི་ད་ཅིག་ཐུགས་བསྐྱེད་ཟེར་བ་ད་རྗེ་དགེ་འདུན་གྲུབ་པའི་སྐབས་ལ་ཡང་ད་ཅིག་རྒྱལ་དབང་སྐུ་ཐོག་སོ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 ་ལ་ཡང་དེ་འདྲའི་གི་ཅིག་མཚན་གནས་ཀྱི་ག་ཚོད་རེད། ད་མཚན་མཐོང་མཚན་བསྟོད་ཟེར་འདྲ་དེ་རེ་རེ་བྱུང་འདུག་ལ། ད་དཔེར་ན་རྗེ་དགེ་འདུན་གྲུབ་པའི་སྐབས་ལ་ཅིག་ད་ག་ཚོད་རེད། མདོ་སྔགས་རིག་གནས་དང་བཅས་པ་ལ་ཡང་ཅིག་མཁས་པ་ཆེན་པོ་བྱུང་། འདི་འདྲ་བྱས་ནས་མཁས་པའི་གི་མཚན་སྙན་ཆེན་པོ་ཡོད་པ་ལ་ཡང་སྐབས་དེ་དུས་ཨ་ནི་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་གྱིས་ཨ་ནི་ཐམས་ཅད་མཁྱེན་པ་ཞུ་ཡ་གི་མཚན་གསོལ་བྱས། མཚན་གསོལ་ནས་ད་དེ་ནས་བྱས་བྱས་ནས་སྐབས་དེ་དུས་ཙམ་པ་བཤད་སྲོལ་ཡང་པཎ་ཆེན་ཐམས་ཅད་མཁྱེན་པ་བྱས་ནས་མཚན་གསོལ་བ་རེད་ཞུ་ཡ་གཅིག་དང་། ད་ཐམས་ཅད་མཁྱེན་པ་བྱས་ནས་མཚན་གསོལ་བ་རེད། ད་དེ་གཉིས་སུ་ཡོང་གི་འདུག་ད་ཡིན་ན་གང་ལྟར་སྐབས་དེ་དུས་ཙམ་པ་ཐམས་ཅད་མཁྱེན་པ་ཞེས་མཚན་དེ་གསོལ་ནས་བྱས་བྱས་ནས་ཐམས་ཅད་མཁྱེན་པ་པཎ་ཆེན་དགེ་འདུན་གྲུབ་བྱས་ནས་མཚན་སྙན་ཡོངས་གྲགས་ཅན་བྱུང་། མཁས་པའི་མཚན་སྙན་དེ་ཤུགས་ཆེན་པོ་ཞིག་བྱུང་ནས་འདི་འདྲས་ཀྱི་མཚན་སྙན་བྱུང་བ་རེད་བ། ད་དེ་ནས་ཅིག་རྒྱལ་བ་དགེ་འདུན་རྒྱ་མཚོའི་སྐུ་དུས་ལ་ད་ཅིག་གསན་བསམ་དུ་ཚོད་ད་སྤྱིར་བཏང་གི་རྒྱལ་བ་དགེ་འདུན་ག་ས་གྲུབ་པའི་སྐབས་ནས་ཅིག་རིས་མེད་གསན་བཞེས་གནང་ཡོད་རེད། དེ་ནས་དགེ་འདུན་གྲུབ་པའི་སྐབས་ལ་ཨ་ནི་ཁྱད་པར་དུ་ཨ་ནི་གྲུབ་མཐའ་རིས་མེད་ལ་ཡང་གསན་བསམ་རྒྱ་ཆེན་པོ་གནང་བ་ཡིན་ཙང་གྲུབ་མཐའ་རིས་མེད་ཀྱི་ཐོག་ནས་ཨ་ནི་བའི་རིས་མེད་པའི་རྒྱལ་བ་ཤཱཀྱ་སེར་མོ་བ་ཟེར་ནས་རྒྱལ་བ་ཟེར་ཏེ་མཚན་གནས་དེ་ཡང་དེ་དུས་མཉམ་དུ་ཐོག་ཆེན་བྱུང་བ་འདྲ། ཨ་ནི་རིས་མེད་པའི་རྒྱལ་བ་ཤཱཀྱ་སེར་མོ་བ་ཟེར་གྱི་མཚན་སྙན་ཆེན་པོ་བྱུང་ཙང་ཨ་ནི་གྲུབ་མཐའ་རིས་མེད་ཀྱི་ཐོག་ནས་ཨ་ནི་རྒྱལ་དབང་གི་ཆེ་མཐོང་དེ་འདྲ་གི་སླེབས་ཐུབ་ཡ་འབྱོར་བ་ད་དེ་ཨ་ནི་དེ་འདྲ་གི་མཚན་སྙན་ཞིག་བྱུང་། ཨ་ནི་ད་ལྟ་དེ་རྒྱལ་བ་བསོད་ནམས་རྒྱ་མཚོའི་སྐུ་དུས་ལ་ཨ་ནི་ཅིག་ད་ལྟ་ཅིག་ཕག་གྲུ་གཞུང་གི་ཐོག་ནས་དེ་གངས་ཅན་མགོན་པོ་བྱས་ནས་མཚན་གསོལ་གནང་ཡ་འབྱོར་བ་ད་དེ་ཕག་གྲུ་རང་གི་ཕྱག་བྲིས་ཀྱི་ནང་ལོགས་ལ་དེ་འདྲའི་འཁོད་བྱས། སྤྱིར་བཏང་རྒྱལ་དབང་དགེ་འདུན་རྒྱ་མཚོའི་སྐུ་ཚེ་སྨད་དུ་བ་ལ་སྤྱི་ཡོངས་ཆ་ནས་གངས་ཅན་མགོན་པོ་ཞེས་བྱས་ནས་མཚན་བསྟོད་ཞུ་ཡ་དེ་འདྲ་ཡོད་ས་རེད། ད་ཡིན་ནའི་ཡོངས་གྲགས་བྱས་ནས་ད་ཅིག་གངས་ཅན་མགོན་པོ་ཁྱེད་ལྟ་བུ་ལ་བྱས་ནས་ཕག་གྲུ་གི་སྡེ་སྲིད་རང་གི་དེ་འདྲའི་མཚན་གནས་གསོལ་བའི་ཟིན་བྲིས་ཆགས་ཀྱི་འདུག་ད་དེ་འདྲ་བྱས་ནས་དེའི་མཚན་གནས་རེ་རེ་དང་འབྲེལ་བའི་ཐོག་ནས་ཡང་ཅིག་རྒྱལ་བའི་གི་མཛད་པ་འཕྲིན་ལས་མཚོན་ཐུབ་ཡ་དམིགས་བསལ་ཞིག་འདུག་ད་དུས་རྒྱུན་ཅིག་ཡང་ཅིག་སྤྲུལ་སྐུ་ཐོག་མ་དང་དེ་ཞུ་ཡ་ཞུ་ར་བ་དེ་དང་ཅིག་སྔོན་ལ་སྤྲུལ་སྐུ་ཐོག་མ་ངོས་འཛིན་བྱེད་པའི་སྐབས་ཀྱི་ད་ལྟ་ཐོས་བསམ་གླིང་གི་ད་ལྟ་ཀུན་མཁྱེན་ཆོས་འབྱོར་དཔལ་བཟང་གི་མཚན་ལྟས་དང་འབྲེལ་བའི་ཐོག་ནས་སྤྲུལ་སྐུ་ཐོག་མ་དང་དེ་ཟེར་ཏེ་ཆགས་ཀྱི་འདུག་ལ། དེ་ནས་ད་ལྟ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གིས་ད་བསྟན་པ་སྤྱི་རེད། ལྷག་པར་དུ་ད་ལྟ་དགེ་བཤེས་ལྷ་རམས་པའི་གི་དམ་འཇོག་གནང་ཡ་དང་དེ་འདྲའི་གི་ཐོག་ལ་ཡང་འགྱུར་བ་ཁག་ཅིག་ཏུ་བཏང་གནང་འདུག་ལ། དེ་འདྲའི་གི་ཐོག་ནས་ཡང་ངོ་སྤྲོད་ཞིག་གནང་ན། རེད། ད་ཅིག་གོང་ས་སྐུ་ཕྲེང་13པ་ཆེན་པོའི་སྐུ་དུས་ལ་ད་ཅིག་སྤྱི་བཏང་གི་ཅིག་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ཐོག་ནས་མ་ག་ཚོད་རེད། ད་རྗེ་རིན་པོ་ཆེ་གི་བསྟན་པ་ལ་ཡ་ཆོས་ཕྱོགས་ནས་བཤད་པ་ཡིན་ན་ཅིག་འདུལ་བའི་བསྟན་པ་དེ་ད་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་དེ་དགེ་ཚུལ་སློང་གི་སྡོམ་པ་ཞུ་སྒྲུབ་གནང་བྱས་ད་འདུལ་བའི་བསྟན་པ་དག་ཐེར་དང་འཕེལ་རྒྱས་གཏོང་ཡ་དེ་ལ་ཡ་ཨ་ནི་ཅིག་གི་ཐུགས་འགན་ཞུ་བཞེས་གནང་ཡོད་རེད་བ། ད་དེ་ནས་ཅིག་བསྟན་པ་དེ་སྤྱི་བཏང་གི་ད་དགའ་ལྡན་ཁྲི་རིམ་བྱོན་དང་ཨ་ནི་དགེ་བཤེས་རྣམ་པ་ཚོ་ཡིན་པས་ན་ཅིག་སེར་མོ་བའི་ནང་ལ་ཨ་ནི་ཅིག་གཞུང་ཆེན་འཆད་ཉན་གནང་ཡ་དེ་འདྲ་ཅིག་མ་གཏོགས་ཅིག་སྤྱི་ཡོངས་ཀྱི་དད་ལྡན་མང་ཚོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གསུང་ཆོས་གནང་ཡ་ད་དེ་འདྲ་ཞེ་དྲག་མེད་པ་བྱས། ཨ་ནི་རྒྱལ་དབང་ད་དགེ་འདུན་གྲུབ་པའི་ཐོག་མར་ཅིག་རྩེད་ཐང་ལ་ཡ་གསུང་ཆོས་གནང་པ་ནས་བྱས་བྱས་ཨ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ཐོག་ནས་ཨ་ནི་ཅིག་མཛད་པ་འཕྲིན་ལས་རྒྱས་ཐུབ་མཁན་གྱི་ཨ་ནི་ཅིག་རྒྱལ་དབང་ལ་ད་ཅིག་སྐུ་མཛད་འཕེལ་ཐུབ་པ་བྱུང་རྒྱུ། ཡོངས་རྫོགས་ཀྱི་ད་ཅིག་གསུང་ཆོས་ཁྲོམ་ཆོས་ཟེར་གྱི་འདུག་སྐབས་དེ་དུས་དེ་འདྲའི་རྒྱ་ཆེན་པོ་ཞིག་གནང་བ་ཡིན་ཙང་ཅིག་དད་ལྡན་མང་ཚོགས་དང་ཅིག་ཆོས་ལུགས་ཀྱི་བར་ལ་ཡང་འབྲེལ་བ་ཆགས་ཡ་འབྱོར་བ་དང་དེ་དེ་འདྲའི་གི་ཐོག་ལ་ད་ཅིག་བསྟན་པ་འཕེལ་ཡ་གི་ཐོག་ལ་མཛད་རྗེས་ཆེན་པོ་བཞག་ཡོད་རེད་བ་ལ། ད་དེ་འདྲའི་ཅིག་ཡིན་དུས་པ་ད་ཅིག་རྒྱལ་དབང་ཅིག་གི་དེ་ནས་ཅིག་གི་རྗེ་རིན་པོ་ཆེ་ནས་མར་བརྒྱུད་པའི་གི་དབང་ལུང་མན་ངག་དེ་ཚོ་ད་རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་ཐོག་ནས་ཅིག་རྒྱུན་འཛིན་གནང་བྱས་དེའི་གི་རྗེ་རིན་པོ་ཆེ་གི་ནས་བརྒྱུད་པའི་གི་དབང་ལུང་མན་ངག་གི་རྒྱུན་སྤེལ་ཡ་དང་འཛིན་ཡ་དེ་ཚོ་ལ་ཅིག་ད་སྤྲུལ་སྐུ་ལམ་སྲོལ་དེ་གི་ཐུགས་འགན་ཞུ་སྲོལ་ཡོད་རེད་བ། དེ་འདྲ་ཞིག་བྱས་དེ་ནས་ཅིག་རྒྱལ་དབང་སྐུ་ཕྲེང་13པའི་སྐུ་དུས་ལ་ད་ཅིག་བོད་གཞུང་དགའ་ལྡན་ཕོ་བྲང་གི་བསྟན་སྲིད་ཀྱི་ཆ་ནས་བྱས་པ་ཡིན་ན་ད་རྒྱལ་དབང་དྲུག་པའི་ནས་བྱས་བྱས་རྙོག་དྲ་བྱུང་། ད་དེ་ནས་མར་རྒྱལ་དབང་སྐུ་ཕྲེང་རིམ་བྱོན་ནས་མར་བསྟན་སྲིད་ཉམས་ཆག་འདྲ་བོ་ཕྱིན་ཡོད་རེད་བ། དེའི་དུས་ཙམ་པ་སེ་འབྲས་ཀྱི་བསླབ་པ་སློབ་གཉེར་དང་ཁྲིད་ལས་སྣེ་ཚོའི་ནང་ལོགས་ལ་ཉམས་ཆག་ཤུགས་ཆེན་པོ་ཕྱིན་འདུག་བྱས། ཨ་ནི་སྐབས་འགའ་ཤས་ལ་ཡ་ཅིག་སེ་འབྲས་ཁག་གི་དེ་མཁན་པོ་ བསྐོ་བཞག་བྱེད་ཡ་ཡིན་ནའི་རེད། དགའ་ལྡན་ཁྲི་པ་བསྐོ་བཞག་བྱེད་ཡ་ཡིན་ཆོད་ནས་ཅིག་དེ་ཅིག་ཆབ་སྲིད་དང་། ཆབ་སྲིད་དང་འབྲེལ་བ་ཡོད་བསྡད་པ་དང་། འདི་འདྲའི་ཐོག་ནས་ད་ཅིག་ཡང་གནས་ཚུལ་ག་ཚོད་རེད་ད། ཅིག་སོ་སོ་གི་དགའ་མིན་དགའ་ཕྱོགས་ཐོག་ནས་ཡང་རྒྱུགས་སྤྲོད་ཀྱི་ཐོག་ལ་ཡང་དེ་འདྲའི་གནས་ཚུལ་ལྷག་དེ་དེ་འདྲ་མང་པོ་བྱུང་འདུག་བ་ལ། བྱུང་དུས་ཙམ་པ་ད་དེའི་ཐོག་ནས་རྒྱལ་དབང་13་པ་ཆེན་པོའི་སྐུ་དུས་ལ་ནི་ཅིག་གཙོ་བོ་ཅིག་རྒྱལ་དབང་རང་ཉིད་རྒྱལ་དབང་སྐུ་ཕྲེང་རིམ་བྱོན་ནང་ནས་ད་ལྷ་རམས་ཀྱི་དམ་འཇོག་གནང་མཁན་ཐོག་མ་དེ་ཆགས་ཀྱི་ཡོད་རེད་བ། གནང་། ཨ་ནི་ཅིག་རྒྱལ་དབང་གིས་ད་ཅིག་སྤྱི་ཡོངས་ཀྱི་ཆ་ནས་གསུང་ཆོས་གནང་དེ་འདྲའི་གནང་ཡ་དེ་ཞེ་དྲག་གནང་ཡོད་མ་རེད་བ། རྒྱལ་བ་སྐུ་ཕྲེང་13་པ་གིས། ད་ཡིན་པ་ཡིན་ནའི་ཅིག་གདན་ས་སེ་འབྲས་དགེ་གསུམ་གྱི་བསླབ་པ་སློབ་གཉེར་གནང་ཡ་དང་གཞུང་ཆེན་སློབ་གཉེར་གནང་ཡ་ཅིག་ཡོད་རེད་བ། ད་དེ་ལ་ཅིག་ཞེ་པོ་ཅིག་གིས་ད་གཟེངས་བསྟོད་གནང་བྱས་དེ་ལ་ཡ་དག་ཐེར་གནང་། དེའི་ནང་གི་ཅིག་ཕྱག་དཔེ་ལེགས་གྲས་ཚོ་ལ་ཡ་ཅིག་ཆེ་མཐོང་གནང་ཡ་དང་། དགེ་བཤེས་ཚོ་ལ་ཅིག་དེ་འདྲས་ཀྱི་ཐོག་ནས་ད་ཅིག་གཞུང་ཆེན་སློབ་གཉེར་ནང་ལོགས་ལ་ཡ་དག་ཐེར་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། དེ་ནས་ཅིག་ཨ་ནི་འདུལ་ཁྲིམས་དག་ཐེར་གནང་ཡ་ཅིག་ཡོད་རེད། འདུལ་བའི་བསྟན་པ་འདུལ་ཁྲིམས་ནང་དག་ཐེར་གནང་ཡ་ཆེད་དུ་ད་ཅིག་གདན་ས་སེ་འབྲས་ཚོའི་ནང་ལོགས་ལ་ཅིག་ཨ་ནི་ཅིག་བླ་མ་སྐྱ་བབས་བསྟེན་རྒྱུ་མང་པོ་ཅིག་ད་སེ་འབྲས་ཀྱི་ནང་ལོགས་ལ་ཡ་ད་ཅིག་དེ་འདྲ་ཞུ་ཡ་ལ་ཡ་ཅིག་ཡང་ཁྲི་མཐོན་པོ་དེ་འདྲ་བྱས་ལ་དེ་འདྲའི་ཐོག་ནས་ལ་དག་ཐེར་གནང་ཡོད་རེད། ཨ་ནི་ཡང་ཅིག་འཆད་ཉན་ཅིག་གཞུང་ཆེན་མོ་གི་སློབ་གཉེར་དང་དེ་འདྲ་ལ་གནོད་པའི་ད་ཅིག་ཡང་ཅིག་དབང་ལུང་མན་ངག་ཟིན་འདྲ་ཅིག་འདྲ་མ་འདྲ་གནང་དེ་འདྲ་བྱས་ནས་གཞུང་ཆེན་གྱི་འཆད་ཉན་ལ་གནོད་པའི་རིགས་དེ་འདྲ་ལ་དམ་དྲག་གནང་དེ་འདྲ་བྱས་ནས་ད་གང་ལྟར་གཞུང་ཆེན་སློབ་གཉེར་དང་དེ་འདྲའི་དག་ཐེར་ཆེན་པོ་གནང་ཡོད་རེད་བ། དེ་གནང་ནས་ཨ་ནི་ཅིག་དགེ་བཤེས་ལྷ་རམས་པའི་གི་ཅིག་ག་ཚོད་རེད་ད། ཅིག་དམ་བཅའ་ཞུ་ཡ་ད་དེ་ཚོ་ལ་ཡ་དཔེ་ཅིག་ཡོན་ཏན་རང་གི་ཐོག་ནས་ཕེབས་ཡ་ཅིག་དེ་ཡིན་དུས་ཙམ་པ་ད་དགེ་བཤེས་ལྷ་རམས་པ་མ་གི་ལ་ཡ་ལྷ་ལྡན་ལ་སྨོན་ལམ་དམ་བཅའ་བྱ་བའི་ཁྲིད་གོང་མའི་ཐོག་མ་དེ་ལ་ཡ་དེ་ནོར་གླིང་གཟིམ་ཆུང་སྒང་ལ་ཡ་རྒྱལ་དབང་དབུ་བཞུགས་ཐོག་ནས་ནི་མཁས་པ་གདན་འཛོམས་པའི་ཐོག་ལ་ཡི་གེ་རྩོད་རྒྱུགས་ཕུལ་ག་འགྲོ་གི་འདུག་སྐབས་དེ་དུས་ཙམ་པ་ད་ལྟ་རྒྱལ་བའི་ཡོངས་འཛིན་རྒྱལ་དབང་སྐུ་ཕྲེང་14་ཆེན་པོའི་ཡོངས་འཛིན་སྐྱབས་རྗེ་གླིང་རིན་པོ་ཆེ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རྣམ་པ་གཉིས་སྐབས་དེ་དུས་ཀྱི་ཨ་ནི་འབྲི་གུང་ག་ཚོད་གཟིམ་ཆུང་སྒང་ལ་ཡ་རྩོད་རྒྱུགས་ཕུལ་མྱོང་བའི་གི་དེ་འདྲའི་མཁས་པའི་གྲས་རེད་བ་ལ། འདི་དུས་ཙམ་པ་ད་གཅིག་གི་གདན་ས་སེ་འབྲས་དགེ་གསུམ་གྱི་ནང་ལོགས་ལ་ཡ་ཅིག་གཞུང་ཆེན་གྱི་ཐོག་ལ་ཡ་ཅིག་ད་ག་ས་ཐོས་བསམ་སློབ་གཉེར་གནང་ད་མཁས་པའི་མཁས་གྲས་ལ་ཡ་སླེབས་ཏེ་འགྱོ་ཆོག་རེད་བ། ད་དེ་ཚོ་ཆེ་མཐོང་གནང་ན་དེ་ཚོ་རིམ་པས་བྱས་ནས་དགའ་ལྡན་ཁྲི་ལ་ཡ་ཕེབས་ཡ་དེ་འདྲའི་གི་ཅིག་མཁས་པའི་གི་དེ་འདྲའི་གི་དགེ་རྒན་མེད་པ་ཡིན་ན་ཅིག་རྒྱུད་གྲྭ་མེ་ཏོག་མཁན་ཟུར་ཡིན་པའི་ནས་ལས་དགའ་ལྡན་ཁྲི་ལ་ཕེབས་མ་ཆོག་ཡ་ད་དེ་འདྲའི་གི་མང་པོ་ཅིག་མཛད་པ་མང་པོ་ཅིག་གནང་ནས་ད་ཅིག་རི་བོ་དགེ་ལྡན་པའི་གི་ཨ་ནི་ཅིག་དགེ་ལུགས་པའི་གི་ད་ཅིག་ག་ཚོད་རེད་མཁས་གྲས་དག་ཐེར་གནང་ཨ་ནི་གསར་གཏོད་གནང་བྱས་ཨ་ནི་ཅིག་དགའ་ལྡན་ཁྲི་པའི་ལམ་སྲོལ་ད་དུང་ཚང་མ་ལ་ཡ་ད་ཅིག་བསྟན་པའི་ཞབས་འདེགས་ཆེན་པོ་བསྒྲུབས་ཡོད་རེད་བ་ལ། ལགས་སེ། དེ་ནས་ངས་མཐའ་མ་དེ་ལ་འདི་ཅིག་བཀའ་འདྲི་ཞུ་ཡིན། ད་1959་ལོ་ལ་ཡ་བོད་ལ་བོད་དེ་ད་རྒྱ་ནག་གིས་བཙན་འཛུལ་བྱས་ནས་བྱས་ད་བཙན་བྱོལ་ལ་ཕེབས་རེད་བ་ལ། དེ་ནས་ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་ཆེད་ལ་ཡ་ད་དེ་ད་གདན་ས་སེ་འབྲས་དགེ་གསུམ་གཙོས་པའི་གི་ད་དགོན་པ་མང་པོ་ཅིག་འདུག་ཉམས་གསོ་གནང་ཡོད་ར། དེ་འདྲའི་གི་ཐོག་ནས་མཛད་ཁུར་བཞེས་ཕྱོགས་ཀྱི་ཐོག་ལ་ཡ་ངོ་སྤྲོད་ཞིག་གནང་ན། རེད། ད་ཅིག་ཀྱང་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་ད་ཅིག་བོད་ནས་ད་ཅིག་སྔར་གྱི་རྒྱལ་དབང་གི་ད་ཅིག་སློབ་གཉེར་གྱི་ལམ་སྲོལ་ཞུ་བ་རེད། དེའི་ནང་ལོགས་ལ་ཡ་ད་ཅིག་ཡོངས་འཛིན་རྣམ་པའི་གི་ཨ་ནི་ཅིག་ག་ཚོད་རེད། ཐུགས་གཉེར་གྱི་སྐོར་ལ་ད་ག་ཚོད་རེད། ཨ་ནི་མཚན་བཞེས་རྣམ་པའི་ཞབས་འདེགས་བྱས་ནས་ཐུགས་གཉེར་གནང་ད་དགེ་བཤེས་ལྷ་རམས་པའི་མཚན་གནས་བཞེས་པ་རེད་བ་ལ། ད་དེ་ནས་ཅིག་དོན་འཁྱོལ་བྱུང་རྒྱ་གར་ཚུར་ཆིབས་བསྒྱུར་གནང་བ་ཆགས། ད་དེ་ནས་རྒྱ་གར་ནང་ཚུར་སླེབས་ནས་ཐོག་མའི་ཆ་ལ་ཡ་ད་ཅིག་གདན་ས་ཁག་གི་སློབ་གཉེར་གདན་ས་སེ་འབྲས་དགེ་གསུམ་ཙམ་མ་ཡིན་པའི་ཅིག་ཆོས་ལུགས་རིས་སུ་མ་ཆད་པའི་ཆོས་ལུགས་ཚང་མ་ལོག་གི་ཨ་ནི་སློབ་གཉེར་སྐྱོན་གནང་མཁན་གྱི་ཅིག་ད་སྡེ་ཚན་ཅིག་ཡོད་རེད་བ། ད་འདི་སྦག་ས་ཆོས་སྒར་ལ་ཡ་ཐོག་མ་བཙུགས་རེད་བ་ལ། བཙུགས་ནས་ཐོག་མ་ནས་ཅིག་སྦག་ས་ཆོས་སྒར་ལ་ཡ་སློབ་གཉེར་བཙུགས་པ་གནང་། 66་ནང་དུ་བ་ལ་ཡ་ཅིག་ཕ་གིའི་ས་གནས་ཐོག་ནས་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ནའི་ལས་ད་སློབ་གཉེར་དེ་ཐོག་མ་ནས་ཅིག་རྒྱུན་མ་ཆད་པའི་ཐོག་ནས་བཙུགས་པ་གནང་། ཅིག་ཕྱག་དཔེའི་མཐུན་རྐྱེན་དང་དེ་འདྲ་དཀའ་ངལ་ག་ཚོད་ཡིན་ནའི་ལས། ད་དེ་ནས་ཅིག་སྔགས་ཕྱོགས་ཀྱི་ཐོག་ནས་སྐབས་དེ་དུས་སྔགས་ཕྱོགས་ཀྱི་ཐོག་ནས་ཨ་ནི་ཡང་ཅིག་སློབ་གཉེར་གནང་མཁན་དེ་ཚོ་ཅིག་ཌལ་ཧོ་སི་ལ་དེ་བཙུགས་གནང་འདུག་ལ། ད་དེ་འདྲ་བྱས་ཨ་ནི་ད་70་དོན་གྲངས་ནང་ལོགས་ལ་ད་ཅིག་ཨ་ནི་ཅིག་གདན་ས་ཁག་གཞིས་ཆགས་ལ་མར་སྤོས་གནང་བ་རེད་བ། ཨ་ནི་དེ་ནས་ཅིག་གདན་ས་ཁག་གི་འཛུགས་སྐྲུན་ཡིན་ན་རེད་ཡ། ཅིག་སྐབས་དེ་དུས་བསླབ་པ་སློབ་གཉེར་ཚོ་ལ་ད་ཅིག་དག་ཐེར་ཞེ་པོ་ཅིག་གནང་བྱས་ཨ་ནི་80་གྲངས་ནང་ལོགས་ལ་ཕལ་ཆེར་83་84་འདུག་བ་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ད་མ་གིའི་སེ་འབྲས་ལ་མར་ཆེད་མངགས་ཕེབས་པ་གནང་བྱས། སྐབས་དེ་དུས་ཙམ་པ་ད་མ་གིའི་རྩོད་རྒྱུགས་བཞེས་བྱས་སེ་འབྲས་དགེ་གསུམ་གྱི་ནང་ལོགས་ལ་ཡ་ད་ཅིག་གོང་ས་13་པ་ཆེན་པོའི་གི་མཛད་པ་ནང་བཞིན་གྱི་ད་ཅིག་མཁས་པའི་གི་ད་ཅིག་སྐབས་དེ་དུས་ཀྱི་ ད་སྐྱབས་བཅོལ་ནང་ལོགས་ལ་ཡ་བྱུང་ད་ཅིག་བསླབ་པ་སློབ་གཉེར་གྱི་གནས་སྟངས་ག་འདྲ་ཡོད་མེད་དེ་ཚོ་དམ་འཛིན་གནང་ཡ་ད་རྩོད་རྒྱུགས་བཞེས་ཡ་ད་དེ་འདྲའི་གི་ཐོག་ནས་དཔེ་ཞེ་པོ་ཅིག་གི་དེ་གནང་འདུག་བ། ཨ་ནི་གཞུག་གུ་སེ་འབྲས་དགེ་གསུམ་གྱི་ཨ་ནི་སློབ་གཉེར་གྱི་ཐོག་ལ་ཡ་ཅིག་ག་ཚོད་རེད་ད་ཅིག་ང་ཚོས་ཤེས་ཚད་མ་ཞུས་ན་ཉམས་ཞིབ་འདྲ་བོ་ཆ་ཚང་གནང་གྲུབ་པའི་རྗེས་ལ་རྒྱ་གར་གཞུང་ལ་ཡ་ཅིག་དེ་དུས་སྐབས་དེ་དུས་ཀྱི་རྒྱ་གར་གཞུང་གི་སྲིད་བློན་ལ་ཡ་ཨ་ནི་དེ་དང་འབྲེལ་བའི་གི་ལས་བསྡོམས་སྙན་སེང་ཕུལ་རྗེས་མ་འོངས་པ་གི་ཅིག་གདན་ས་སེ་འབྲས་དགེ་གསུམ་དང་འབྲེལ་བའི་སློབ་གཉེར་གྱི་ལམ་སྲོལ་དང་འབྲེལ་ཐོག་ཨ་ནི་དགོངས་ཕྱོགས་ག་རེ་ཡོད་མེད་དེ་འདྲའི་ཚང་མ་གནང་ཡོད་རེད། ཨ་ནི་སྐབས་དེ་དུས་ཙམ་པ་གཅིག་གི་ག་ཚོད་རེད། སེ་འབྲས་ཀྱི་ནང་ད་སྔར་དང་མི་འདྲ་བ་མ་ཡིན་པ་བྱས་བྱས་ད་ཅིག་དགེ་བཤེས་དཔེ་ཆ་དེ་འདི་ནས་ལྷ་ལྡན་སྨོན་ལམ་ལ་ཡ་དམ་བཅའ་བཞག་ནས་ང་དེ་ག་ཚོད་ད་དགེ་བཤེས་ལྷ་རམས་པ་རེད་ཟེར་ཅིག་གནང་མུས་ཡིན་ན་དེ་འདྲའི་གི་ལམ་སྲོལ་ཅིག་རེད་བ། ད་དེ་ཙམ་གྱིས་འགྲིག་མི་འདུག་དེང་དུས་དང་མཐུན་པའི་ཐོག་ནས་རྒྱུགས་སྤྲོད་ཀྱི་ལམ་སྲོལ་དེ་ཚོ་གསར་གཏོད་གནང་བྱས། ཨ་ནི་ཅིག་འཛིན་གྲྭའི་འཕེལ་རིམ་དང་དེ་འདྲའི་གི་ཐོག་ནས་ཨ་ནི་རྒྱུགས་སྤྲོད་རྩོད་རྒྱུགས་དང་འབྲི་རྒྱུགས་ལ་སོགས་པའི་རྒྱུགས་སྤྲོད་ཀྱི་ལམ་སྲོལ། ཨ་ནི་དེ་ནས་མཁས་པའི་ཕྱག་འཁྱེར་དེང་དུས་དང་མཐུན་པའི་མཁས་པའི་ཕྱག་འཁྱེར་གནང་སྲོལ་གྱི་ལམ་སྲོལ་དེ་ཚོ་ཚང་མ་ལོ་ད་རྒྱལ་བ་སྐུ་ཕྲེང་14་པ་ཆེན་པོས་ཀྱི་དུས་ཆེན་ད་གསར་གཏོད་གནང་རྒྱུ་ཟེར་ནས་ཞུ་བ། ལགས་སེ། དེ་ནི་ངས་དྲི་བ་ཞུ་རྒྱུ་དེ་ཙམ་ཡིན། ངའི་དྲི་བ་ནང་ལ་མ་ཚུད་པའི་གི་ཡང་གནད་དོན་གཞན་གལ་ཆེན་པོ་དེ་འདྲ་ལྷག་ཡོད་ན། ད་རེས་སྤྱི་བཏང་གི་ད་ཅིག་ག་ཚོད་རེད། ད་ཅིག་རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་ཅིག་རི་བོ་དགེ་ལྡན་པའི་བསྟན་པ་ཞུ་ཡ་ཅིག་ཡོད་རེད་བ་ལ། ད་དེ་ཡིན་སྔར་ལ་ཡ་ཅིག་རྒྱལ་དབང་སྐུ་ཕྲེང་རིམ་བྱོན་ག་ས་དེ་རི་བོ་དགེ་ལྡན་པའི་བསྟན་པ་དང་ཨ་ནི་ཕག་གྲུ་གི་གཞུང་སྒོ་དང་མཇིང་པ་ནང་བཞིན་ཞུ་ཡ་ཅིག་རེད་བ། ད་དེ་ད་ཕག་གྲུ་གི་ཨ་ནི་ཅིག་མཆོད་ཡོན་གྱི་འབྲེལ་བ་འདྲ་བོ་དེ་ད་ཅིག་དགའ་ལྡན་ཕོ་བྲང་གི་གཞུང་འདི་ཆགས་བསྡད་ཡོད་རེད་བ། དེ་དུས་ཙམ་པ་ད་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པའི་གི་ད་སྲོག་ཤིང་འདྲ་བོ་དེ་ཨ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་དུ་ཕྱིན་ད་རང་བཞིན་གྱི་དུ་ཕྱིན་ནས་མཛད་པ་འཕྲིན་ལས་ཀྱི་འཕེལ་རིམ་གྱི་ཁྲོད་ནས་ཆགས་བསྡད་པ་ཅིག་ད་ལོ་རྒྱུས་ཀྱི་ཐོག་ནས་ད་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ཅིག་རི་བོ་དགེ་ལྡན་པའི་གི་བསྟན་པའི་གི་ཐོག་ནས་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་དབུ་དཔུང་འདེགས་ཞུ་ཡ་དང་ཨ་ནི་ཅིག་ད་ཅིག་རྒྱལ་དབང་རིན་པོ་ཆེ་དང་ཅིག་དགའ་ལྡན་ཕོ་བྲང་ངོས་ནས་རི་བོ་དགེ་ལུགས་པའི་བསྟན་པ་གཟིགས་རྟོག་གནང་ཡ་ཅིག་ཨ་ནི་དེ་ནི་དེ་བཞིན་གྱི་ད་རྒྱལ་དབང་སྐུ་ཕྲེང་འདི་དང་འབྲེལ་བའི་ཐོག་ནས་ད་ཅིག་རི་བོ་དགེ་ལུགས་པའི་བསྟན་པ་ཙམ་མ་ཡིན་པའི་ཅིག་རྒྱལ་བསྟན་སྤྱི་ལ་ཡ་དེ་འདྲའི་གི་ད་ཅིག་ག་ཚོད་རེད། གཟིགས་རྟོག་གནང་ཡ་ད་དེ་ཞེ་པོ་ཅིག་བྱུང་བ་རེད་བ། ད་དེ་འདྲ་ཡིན་དུས་པ་ཅིག་བསྟན་སྲིད་སྤྱིའི་ལ་རྒྱ་ཟེར་ན་མི་འདུག་དེ་ད་ཅིག་ལོ་རྒྱུས་ཀྱི་གནད་དོན་འདྲ་བོ་དེ་ད་རྒྱུན་མཐུད་གནས་དགོས་ཡ་དེ་གལ་ཆེན་པོ་འདྲ་བོ་མཐོང་། ལགས་སེ། ཨ་ནི་ད་རིང་གི་ང་ཚོའི་དེ་དྲ་འཇུག་སྒང་ལ་ཡར་ཕེབས་བྱས་ད་ལྟ་རྒྱལ་བ་རིན་པོ་ཆེ་དང་ནི་གདན་ས་སེ་འབྲས་དགའ་གསུམ་རེད། ལྷག་པར་དུ་འབྲས་སྤུངས་བར་གྱི་འབྲེལ་བའི་གནས་སྟངས་དང་འབྲེལ་བྱས་བཀའ་མོལ་ལྷུག་པོ་གནང་བ་འདི་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། ཐུགས་རྗེ་གནང་། ལགས་སོ།